ཕྱག་ཟིག་རེད། ཕྱག་ཟིག་བཤད་པ་ཅང་མི་དགོས་ད་རེད་ཡ། ད་ཁར་སང་ཆུ་སྔོན་མ་སློབ་ཁྲིད་ཡེད་རྒྱུ་དེ་ཕྱིར་སྦྱང་བ་ཟེར་ན་དེ་མོ་ཟིག་མདོར་བསྡུས་ཟིག་ད་ཆུ་འདི་སྔོན་མ་བོ་ད་གི་འདི་ཡེད་རྒྱུ་ཆུ་ཤེས་བྱ་ལ་ཡིན་ན་རྟག་དངོས་གཉིས་སུ་ཡོད་པ། དེའི་ནང་ནས་ད་རྟག་པ་ཨ་ཅེ་སྔོན་མ་བོའི་ནང་ཚར་སོང་། ད་གི་དེ་རྫ་མ་བོའི་ནང་བཤད་རྒྱུ་ཡིན་ན་དངོས་པོ། དངོས་པོའི་མཚན་ཉིད་ད་དོན་བྱེད་ནུས་པ། ཨ་ཅེ་བོ་དེ་ད་གི་འདི་ཡིན་ན་ད་དེ་ཡི་ད་དངོས་པོ་ལ་ཡིན་ན་གཟུགས་ཤེས་པ་ལྡན་མིན་འདུ་བྱེད་གསུམ། དེའི་ནང་ནས་གཟུགས་དེའི་མཚན་ཉིད་འཇོག་དུས་ཐ་སོ། གཟུགས་སུ་རུང་བ་གཟུགས་ཀྱི་མཚན་ཉིད་ཟེར་གོ་ནོ། གཟུགས་རུང་གི་དོན་དེ་ཨ་ཅེ་བོ་ད་གི་ཙི་གེ་ཟིག་ཤེས་གི་འདུག་དགོས་ཀྱི་ཟིག་ཡོད། དཔེར་འཇོག་རྒྱུ་ན། ད་གཅིག་གིས་གཅིག་ག་ཐུག་ཕན་ཚུན་གཅིག་གིས་གཅིག་གི་གོ་འགོག་པ། དེ་གི་ད་དེ་མོ་གི་གོ་ས་ལ་གཞན་བཞག་ན་བཞག་ས་མི་འཇོག་ནོ། གཅིག་གིས་གཅིག་ག་ཐུག་གི་གནོད་ཡེད་ནོ། དེ་མྱིང་ང་གཟུགས་རུང་ཟེར་ནི་ནོ། དེ་གཅིག་ཤེས་དགོས། དེ་ཡིན་ད་དེ་གི་དེ་སྒྲ་བཤད་གི་ཐ་སོ་ར། འབྱུང་བ་དང་འབྱུང་འགྱུར་གྱི་ངོ་བོ་ནང་ཕན་ཚུན་གཅིག་གིས་གཅིག་ལ་རེག་ཅིང་། གཟུགས་ནས་གནོད་བྱར་རུང་བ་ཡིན་ན། གཟུགས་ནས་ཟེར་གོ་ནོ་དེ་གཟུགས་དེ་ཆུ་བྱ་ཚིག་གི་མ་འོངས་པ་གི་སྒོ་ནས་བཏགས་ནོ་རེད་ཟེར་ཆུ་བཤད་ནོ་དེ་ཡིན་ད། དེ་གཟུགས་རུང་དེའི་རྒྱུ་མཚན་དེ་ཡིན་ད། དེ་གི་ད་ཆུ་ད་གི་རྡུལ་ཕྲ་རབ་གི་དོན། འོ་ཙི་གེ་ཟིག་བཤད་ནི་རེད། དེ་སྔ་མ། རྡུལ་ཕྲ་རབ་ཡིན་རྒྱུ་ན་རྡུལ་རྫས་བརྒྱད་འདུས་ཀྱི་གོང་བུ་ཡིན་དགོས་ནི་རེད། རྡུལ་རྫས་བརྒྱད་ཡིན་དུས་ཐ་སོ། ས་རྡུལ་ཆུ་རྡུལ་མེ་རྡུལ་རླུང་རྡུལ། དེའི་སྟེང་ང་དེའི་རྫས་བརྒྱད་པོ་དེ་འདི་ཡི་སྟེང་དུ་དེ་ཡང་རྡུལ་ཕྲ་རབ་ཟེར་གོ་ནི་རེད། དེ་ག་ད་མངོན་པ་མཛོད་ལ་སོགས་པ་ནས་དེ་ག་རྒྱང་གྲགས་ལ་སོགས་པའི་ཚད་ཆི་ཡིན་འདི་ཡིན་ནི་ནི། ཀུན་མཁྱེན་འཇམ་དབྱངས་བཞད་པ་གི་མཛོད་འགྲེལ་གི་ནང་གི་ཆུ་བོ་འདི་ཟིག་ནོ་དེ་ཉི་མ་ཅིག་བཤད་ནི་རེད། འོ་ཡི་དགེ་རྒན་ཆུ་བོ་དེ་འདི་ང་དེ་ངོ་གི་ཟིན་བྲིས་དེ་ར་ཅིག་བསྐུར་རྒྱུ་བསྐུར་བཞག་ཡོད། དེ་བསྐུར་བཞག་ཡོད། འཕྲོ་ནས་ད་གི་དེ་རང་རང་གི་ད་གི་འདི་ཡི་རྒྱུ་ནི་འོ་ཡི་དགེ་རྒན་ཆུ་བོ་གླེང་རྩོམ་ནང་དེ་བསྐུར་བཞག་ཡོད་དེ། དེ་ཡིན་འདི་ཡི་རྒྱུ་ཟིག་གི་དེ་ཡིན་དེ་དེ་དག་གོ་ཆུ་བོ་ཅིག་བཤད་རྒྱུ་ཡིན། དེ་གི་གཟུགས་དེ་དབྱེ་རྒྱུ་ཟིག་གི་ནང་གི་གཟུགས་ཟེར་རྒྱུ་ཟིག་དང་ཕྱིའི་གཟུགས་ཟེར་རྒྱུ་ཟིག་གཉིས་ཡོད་དེ། ད་ཕྱི་དང་ནང་གི་ཁྱད་པར་དུ་ཕྱེ་རྒྱུ་པོ་དེ། ནང་གི་གཟུགས་ཟེར་གོ་ནོ་དེ་ཡིན་རྒྱུ་ན། སྒོ་ལྔའི་ཤེས་པ་དེ་སྐྱེ་བོའི་དབང་པོ་གིས་ཟིན་མ་ཟིན་དེའི་སྒོ་ནས་འཇོག་ནི་ཡིན་ནོ། དེ་ཤེས་གི་ཅིག་འདུག་དགོས། ད་དཔེར་འཇོག་རྒྱུ་ན་ཆི་ཟིག་རེད་ཟེར་རྒྱུ་ན་ཨ་ཆུ་བོ་ད་གི། མིག་གི་དབང་པོ། རྣ་བའི་དབང་པོ། སྣའི་དབང་པོ། ལྕེའི་དབང་པོ། ལུས་ཀྱི་དབང་པོ་དེ་ཆུ་བོ་བཞག་གོ་ནོ་དེ་རེད། མིག་དབང་ལྟ་བུ་འཇོག་དུས་ཡིན་རྒྱུ་ན་རང་འདྲའི་མིག་ཤེས་ཀྱིས། ཐུན་མོང་མ་ཡིན་པའི་བདག་རྐྱེན་བྱེད་པའི་རིགས་སུ་གནས་པའི་ནང་གི་གཟུགས་ཅན་དང་བ་ཟེར་རྒྱུ་ཨ་ཆུ་བོ་ད་གི་འདི་ནས་འཇོག་སྲོལ་ཡིན་ད། སྤྱིར་གི་ཡིན་རྒྱུ་ན་ཆ་བཞག་ཟེར་དགོས་ནི་རེད་ཟེར་ཨ་ཆུ་བོ་ཅིག་བཤད་ནོ་དེ་ཡིན་ད། ཆ་ནས་བཞག་པ་དེ་ད་གི་འདི་ཡི་སོས་དུས་ར་སོང་ན་ཆ་བཞག་ཏུ་བཞག་པ་ནི་རེད་ཟེར། དེ་ན་ད་རིག་གནས་ཡིན་ན་ཆ་བཞག་ཡིན་ན་དེ་གཅོད་བསྡུ་ཟིག་ཡོད་ད། དེ་གཅོད་བསྡུ་དེ་ཆི་ཟིག་ཡོང་དགོས་ནི་རེད་དེ་ཟེར་རྒྱུ་ཟིག་གི། རིགས་སུ་གནས་པ་ཟེར་ན་ཆ་ནས་བཞག་པ་ཟེར་ན་དེའི་སྐབས་སུ། དེ་མཚུངས་ཀྱི་མིག་དབང་དེ་མིག་དབང་ཡིན་པར་བསྡུས་ནས། རང་འདྲའི་མིག་ཤེས་ཀྱི་བདག་རྐྱེན་བྱེད་པ་བཅད་ནི་ཡིན་ཟེར། རང་འདྲའི་མིག་ཤེས་ཀྱི་བདག་རྐྱེན་མི་བྱེད་གི་ཟེར། རང་འདྲའི་མིག་ཤེས་ཀྱི་བདག་རྐྱེན་མི་བྱེད་ནོ་ཆི་ཟིག་གི་རེད་ཟེར་རྒྱུ་ན་རང་འདྲའི་མིག་ཤེས་སྐྱེ་ས་མི་འཇོག་གི། དཔེར་འཇོག་རྒྱུ་ན་གཉིད་ལོག་གི་སྐབས་ཀྱི་མིག་དབང་རེད། དེ་མཚུངས་ཀྱི་མིག་དབང་། འོ་དེ་ལྟ་བུ་བྱ་ནོ་འདི་ད་སོ་གི། བློ་གི་འདུག་དགོས་རྒྱུ་ཁ་ར་ཟིག་ཡིན་ད། ད་ཁ་ར་ཟིག་ཡིན་ད། ད་གི་ད་འདི་བར་ནས་ཨ་ཆུ་བོ་ད་གི་འདི་མཚན་གཞི་བཞག་གོ་ནོ། ལྷན་སྐྱེས་ཀྱི་མིག་དབང་གི་མཚན་ཉིད་དེ་མཚན་གཞི་བཞག་གོ་ནོ་དེའི་ཐ་སོ་ཆི་ཟིག་རེད་ཟེར་རྒྱུ་ན། མིག་ཤེས་ཀྱི་གཟུགས་ལ་ཟེར་གོ་ནོ་དེ་གཅིག་ཟེར་མི་ཉན་གི་ཟེར། ཨ་ཆུ་བོ་ད་འདི་དཔར་དུས་ནོར་སོང་ནི་ན་ཕལ་ཆེར་དེ་མོ་ཟིག་ཡིན་གྱི་རེད་ཟེར། མིག་གིས་གཟུགས་ལ་ལྟ་བཞིན་པའི་སྐབས་ཀྱི་མིག་དབང་ལྟ་བུ་ཟེར། སོས་དུས་ར་སོང་ན་དེ་ཟེར་ནི། མིག་ཤེས་ཟེར་བཞག་དུས་འགྲིག་གི་མེད་གི། མིག་ཤེས་ཟེར་བཞག་དུས་ཆི་ཟིག་ག་མི་འགྲིག་ནི་རེད་དེ་ཟེར་རྒྱུ་ཟིག་གི། མིག་ཤེས་འདི་མིག་དབང་གི་འབྲས་བུ་ཡིན་ནི་རེད། གཞི་གཅིག་གི་སྟེང་ནས་རྒྱུ་འབྲས་དུས་མཉམ་དུ་སྐྱེ་བ་ཡོད་ནི་མ་རེད། རྒྱུ་འགག་པ་དང་འབྲས་བུ་སྐྱེ་བ་དུས་མཉམ་ཡིན་དགོས་ནི་རེད། དེའི་རྒྱུ་མཚན་གི་ད་འདི་ཐ་སོ་མིག་ཤེས་ཀྱིས་ཟེར་ན་ཅིག་མི་འགྲིག་གི་ཟེར་དེ་ཉི་མ་བཤད་ནོ་དེ་རེད། ད་གི་ད་འདི་ཐ་སོ་ཤེས་དགོས་རྒྱུ་ཟིག་ག་ཨ་ཆུ་བོ་ད་གི། མིག་གི་དབང་པོ་ཟེར་གོ་ནོ། ད་སྣའི་དབང་པོ་ཟེར་གོ་ནོ། རྣ་བའི་དབང་པོ་ཟེར་གོ་ནོ། དབང་པོ་དེ་ཆུ་བོ་རེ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 ་དེ་ཆི་ཟིག་ཟེར་རྒྱུ་ན་རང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 ་གི་དབང་རྟེན་ཁོག་པ་དེའི་སྟེང་ན་གཟུགས་ཆི་ཟིག་ཡོད་ནི་རྒྱུ་མཚན་ཟིག་བཤད་དོ་ནོ་ད་ཕལ་ཆེར་མིག་ཤེས་ཀྱིས་འཛིན་མི་ཐུབ་གི་ཟེར་ཨ་ཆུ་བཤད་དོ་ནོ་དེ་རེད། མི་ཐུབ་ནོ་རྒྱུ་མཚན་ཆི་ཟིག་ཟེར་ན་འདི་ན་ཁོང་རིག་གི་བཤད་དུས་ཐ་སོ། མིག་དབང་སོགས་ནི་ཡིད་ཤེས་ཁོ་ནས་བཟུང་བ་ལས་དབང་ཤེས་ངོས་བཟུང་ཡུལ་གཏན་ནས་མ་ཡིན་ཟེར་གོ་ནོ། དབང་ཤེས་ངོས་བཟུང་ས་མི་འཇོག་ནོ། དེའི་རྒྱུ་མཚན་གི་ད་ཆི་ཟིག་རེད་ཟེར་རྒྱུ་ན། དེ་ཨ་ཆུ་བོ་ད་གི་བཤད་གི་ཅིག་འདུག་དགོས་ད། འདི་ནས་བཤད་དགོས་ཀྱི་དེ་མོ་ཟིག་ཡིན་ད། དེ་བཟུང་ས་མི་འཇོག་གི་ཟེར་དེ་ཅིག་བཤད་གོ་ནོ་དེ་ཡིན་ད། དེས་མཚོན་པའི་ད་དབང་པོ་རེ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 ་གི་མཚན་ཉིད་བཞག་གོ་ནོ་འདི་ཨ་ཆུ་བོ་ད་གི་བཤད་གི་ཅིག་འདུག་དགོས་ད། དེ་རིང་ཡིན་རྒྱུ་ན་ད་ཕྱིའི་གཟུགས་རེད། ཕྱིའི་གཟུགས་ཡིན་རྒྱུ་ན་ཕྱིའི་གཟུགས་ལ་ཡིན་ན་ལྔ་ཡོད་དེ། གཟུགས་ཀྱི་སྐྱེ་མཆེད། སྒྲའི་སྐྱེ་མཆེད། དྲིའི་སྐྱེ་མཆེད། རོའི་སྐྱེ་མཆེད། རེག་བྱའི་སྐྱེ་མཆེད་དང་ལྔ་ཡོད། དེ་ཡི་ད་འདི་སྐྱེ་མཆེད། སྐྱེ་མཆེད་ཟེར་གོ་ནོ་འདི་ཆི་ཟིག་སྐྱེ་གོ་ནི་རེད་ཟེར་རྒྱུ་ན། འདི་སྟེང་ནས་མིག་ཤེས་སྐྱེ་གོ་ནི་རེད། འོ་མིག་གི་ཤེས་པ་ལ་སོགས་པ་དཔེར་འཇོག་རྒྱུ་ན། གཟུགས་ཀྱི་སྐྱེ་མཆེད་ཡིན་རྒྱུ་ན། འདི་སྟེང་ནས་མིག་གི་ཤེས་པ་དེ་སྐྱེས། ད་ཧ་སི་ར་མཆེད་དེ་དེ་གོ་ནི་གི་གཟུགས་ཀྱི་སྐྱེ་མཆེད་ཟེར་ནི། སྒྲའི་སྐྱེ་མཆེད་ཡིན་རྒྱུ་ན་ཆི་ཟིག་རེད་ཟེར་རྒྱུ་ན། རྣ་ཤེས་དེ་སྐྱེ་གོ་ནི་རེད། དྲིའི་སྐྱེ་མཆེད་ཡིན་རྒྱུ་ན་སྣ་འདོད་གི་ཤེས་པ་དེ་སྣ་ཤེས་དེ་སྐྱེ་གོ་ནི་རེད། རོའི་སྐྱེ་མཆེད་ཡིན་ན་ལྕེ་ཤེས་དེ་སྐྱེ་ཞིང་མཆེད་པར་བྱེད་པ། རེག་བྱའི་སྐྱེ་མཆེད་ཡིན་ན། ད་ག་འདི་ཆུ་ལུས་ཤེས་དེ་སྐྱེ་ཞིང་མཆེད་པར་བྱེད་པ། དེའི་ཆ་ནས་སྐྱེ་མཆེད་སྐྱེ་མཆེད་ཟེར་མྱིང་དེ་བཏགས་ནི་རེད། ད་ག་ད་ཐོག་མ་ཆུ་ད་ག་མཚན་ཉིད་དུ་འཇོག་དུས་ད་སོ། མིག་ཤེས་ཀྱི་གཟུང་བྱ་གཟུགས་ཀྱི་སྐྱེ་མཆེད་ཀྱི་མཚན་ཉིད་དུ་འཛིན། མཚན་གཞི་ལ་ད་དུང་དཀར་པོའི་ཁ་དོག་ད་ག་ད་སྤྲིན། ད་ག་ཕྱིའི་གཟུགས་ནི་དང་པོ་གཟུགས། གཟུགས་ཀྱི་སྐྱེ་མཆེད། གཟུགས་ཀྱི་ཁམས་རྣམས་དོན་གཅིག་འོ་རེད། ནི་མཚན་གཞི་འཇོག་རྒྱུ་ད་སོ་དུང་དཀར་པོའི་ཁ་དོག་དེ་ར་སྤྲིན་གཉིས་ཀ་བཞག་གོ། ད་ག་ད་ཕྱིའི་གཟུགས་ནི་དང་པོ་གཟུགས་དེ་ར་གཟུགས་ཀྱི་སྐྱེ་མཆེད། གཟུགས་ཀྱི་ཁམས་འདི་ཆོ་དོན་གཅིག་ག་བཞག་གོ། དེ་བཞག་གོ། དེ་ཡིན་རྒྱུ་ན་ད་འདིའི་སྟེང་ནས་ར་རྩོད་པ་ཡེད་རྒྱུ་ན་རྩོད་པ་ཡོད་ནི་རེད། དཔེར་འཇོག་རྒྱུ་ན། མིག་ཤེས་ཀྱི་གཟུང་བྱ་ཡིན་ན་གཟུགས་ཀྱི་སྐྱེ་མཆེད་ཡིན་པས་ཁྱབ་པར་ཐལ། ད་ག་མིག་ཤེས་ཀྱི་གཟུང་བྱ་ཡིན་པས། ད་ག་འདི་གཟུང་བྱ་ཡིན་ན་གཟུགས་ཀྱི་སྐྱེ་མཆེད་ཡིན་པས་ཁྱབ་ཟེར་དགོས་རྒྱུ་རེད། ཧ་འདི་རྒྱུ་ན་མཚན་མཚོན་ཆེ་བ་སྒོ་བརྒྱབ་ངེས་གོ་གི། དེ་མཚན་ཉིད་དུ་བཞག་གོ་གི་མོ་རེད། ཁྱབ་ཟེར་དགོས་རྒྱུ་རེད། ཁྱབ་ཟེར་འཇོག་རྒྱུ་ཡིན་ན། ད་ག་མིག་ཤེས་ཀྱི་གཟུང་བྱ་ཡིན་ན་གཟུགས་ཀྱི་སྐྱེ་མཆེད་ཡིན་པས་མ་ཁྱབ་པར་ཐལ། མིག་ཤེས་ཀྱི་གཟུང་བྱ་མ་ཡིན་པའི་གཟུགས་ཀྱི་སྐྱེ་མཆེད་ཡོད་པའི་ཕྱིར། དཔེར་འཇོག་རྒྱུ་ན། སྒྲ་ལྟ་བུ། དེ་མོ་གི་སྟེང་ནས་རྩོད་པ་ཡེད་དེ་མོ་ཡེད་རྒྱུ་ནི་རེད། སྒྲ་ལྟ་བུ་ཡིན་ན་སྤྱིར་གི་མིག་ཤེས་ཀྱི་གཟུང་བྱ་ཟིག་མ་རེད། མིག་ཤེས་ཀྱི་གཟུང་བྱ་ཟིག་མ་རེད། ད་ར་ཡང་བ་ལང་བཞི་བོའི་ནང་ནས་དཔེར་འཇོག་རྒྱུ་ན། ད་བ་ལང་སྤྱོད་ལྟ་བུའི་མིའི་མིག་ཤེས་ཀྱི་གཟུང་བྱ་ཡིན་ཟེར་གོ་ནི། ཡང་ན་སངས་རྒྱས་འཕགས་པའི་མིག་ཤེས་ཀྱི་གཟུང་བྱ་ཡིན་ཟེར་གོ་ནི། སངས་རྒྱས་འཕགས་པའི་མིག་ཤེས་ཀྱི་གཟུང་བྱ་ཆི་ཟིག་ཡ་ཡིན་རྒྱུ་རེད་ཟེར་རྒྱུ་ཟིག་གི། སངས་རྒྱས་ཡ། མིག་གི་ཤེས་པ་ལྟར་རྣམ་མཁྱེན་ཡིན་ནོའི་རྒྱུ་མཚན་གྱིས་སྒོ་ལྔའི་ཆི་ཟིག་ཡིན་ན་འཛིན་ཐུབ་པ་ཟིག་དེ་ཡི་རྩོད་པ་ཡེད་རྒྱུ། དེ་མོ་ཡོད་གི། འདི་སྟེང་ནས་རྩོད་པ་ཡེད་རྒྱུ་ནི་རྩོད་པ་ཡོད་གི། དེ་ལྟ་བུ་རེད། དེ་གི་ཕྱིའི་གཟུགས་ངོས་དང་པོ་གཟུགས་དང་གཟུགས་ཀྱི་སྐྱེ་མཆེད་དང་གཟུགས་ཀྱི་ཁམས་རྣམས་དོན་གཅིག་གཟུགས་ཀྱི་སྐྱེ་མཆེད་ལ་དབྱེ་ན་ཁ་དོག་དང་དབྱིབས་གཉིས་ཡོད། དང་པོ་ཁ་དོག་གི་མཚན་ཉིད། མདོག་ཏུ་རུང་བ་ཁ་དོག་གི་མཚན་ཉིད། ད་སི་ར་མདོག་ཡིས་མིག་ཤེས་དེ་སྟོན་ཐུབ་ནོ། མདོག་འདྲ་མིན་སྣ་ཚོགས་དུ་མིག་ཤེས་ཀྱི་ཡུལ་ལ་འཆར་ཐུབ་ནོ། མདོག་ཏུ་རུང་བ་དེ་དག་པོ་དེ་ཁ་དོག་གི་མཚན་ཉིད་དུ་བཞག་ནི་རེད། དེ་དབྱེ་ཚིག་གི་རྩ་བའི་ཁ་དོག་བཞི། ཡན་ལག་གི་ཁ་དོག་བརྒྱད། འོ་དེ་ཡོད། རྩ་བའི་ཁ་དོག་བཞི་བོ་དཀར་པོ་དམར་པོ་སེར་པོ་སྔོན་པོ་དེ་བཞི་བོ་བཞག་གོ། དེ་གི་ཡན་ལག་གི་ཁ་དོག་བརྒྱད་ཟེར། ཡན་ལག་གི་ཁ་དོག་བརྒྱད་པོ། སྤྲིན་དང་དུ་བ་རྡུལ་དང་ཁུག་རྣ་སྣང་བ་དང་མུན་པ་གྲིབ་མ་དང་ཉི་མའི་འོད་ཟེར་བརྒྱད་ཡོད་ཟེར། ད་ཧར་འདེད་རྒྱུ་ན་སྤྲིན་གི་ཁ་དོག་དེ་ཡང་ཆུ་དཀར་པོ་ཏག་ཏག་པོ་དཀར་པོ་དཀར་རྐྱང་རེད་ཟེར་རྒྱུ་ཟིག་གི་སྤྲིན་གི་ཁ་དོག་དེ་འདྲ་མིན་སྣ་ཚོགས་ཡོད་གི། སྤྲིན་ཁུར་ཀ་ཁ་དོག་ཟིག་ཡོད་གི། དེའི་རྒྱུ་མཚན་གི་ད་སྤྲིན་གི་ཁ་དོག་དེ་བཞག་ནི་རེད། དེ་གི་ད་དབྱིབས་དང་ཁ་དོག་གཉིས་ལ་ཡིན་མིན་གྱི་མུ་བཞི་འཇོག་གོ་ནི་དེ་མོ་ར་ཡོད་གི། འདི་ཐ་སོ། ཆུ་དེ་ཡི་འཇོག་རྒྱུ་ན་ད་ཁ་དོག་དང་དབྱིབས་གཉིས་ཀ་ཡིན་པའི་མི་ལ་སྤྲིན་ལྟ་བུ་འཇོག་གོ་ནི་དེ་མོ་ཡོད་གི། དེ་གི་ཁ་དོག་ཡིན་ཏེ་ཡན་ལག་གི་ཁ་དོག་ཡིན་པའི་ཕྱིར། ཡན་ལག་གི་ཁ་དོག་ཡིན་པ་ཡང་ཡིག་ཆའི་དགོངས་པ་ཡིན་པའི་ཕྱིར། ཡང་ཆི་ཟེར་ན་ཐག་ཆོད་ལས་ཡན་ལག་གི་ཁ་དོག་བཞག་སྟེ་ཡོད་དེ། སྤྲིན་དང་དུ་བ་རྡུལ་དང་ཁུག་རྣ་གྲིབ་མ་དང་ཉི་མའི་འོད་ཟེར་ཞེས་གསུངས་པའི་ཕྱིར། དེ་ཡིན་འཇོག་རྒྱུ་ན་ཡན་ལག་གི་ཁ་དོག་ཡིན་དོ། དབྱིབས་ཡིན་ནོ་དེ་ཆི་ཟིག་གི་རེད་ཟེར་རྒྱུ་ན། སྤྲིན་ན་ཡང་དབྱིབས་འདྲ་མིན་སྣ་ཚོགས་ཡོད་གི། དབྱིབས་སྒོར་མོ། དབྱིབས་ནར་ནར། གླང་པོ་ཆེ་གི་དབྱིབས་ལྟ་བུ་འདྲ་མིན་སྣ་ཚོགས་ཡོད་གི། དེ་གི་དེ་ཡིན་འཇོག་རྒྱུ་དེ་མོ་ཡོད་གི། དེ་གི་ད་ཁ་དོག་ཡིན་ལ་དབྱིབས་མ་ཡིན་པའི་མི་ལ་རྩ་བའི་ཁ་དོག་བཞི་བོ་གང་རུང་ཆོས་ཅན། དེ་ཟེར་རྒྱུ་ཟིག་གི། རྩ་བའི་ཁ་དོག་བཞི་བོ་གང་རུང་ཡིན་རྒྱུ་ན་ཁ་དོག་ཡིན་ནོ་མི་དབྱིབས་མ་རེད། དེ་རེད་མོ་རེད། གཉིས་ཀ་ཡིན་པ་སྤྲིན་བཞག་ད་དབྱིབས་ད་ཡང་འཇོག་རྒྱུ་ན་ཆ་ལས་པ་ཆོས་ཅན་ཟེར་ག་ནི་འདྲ། ཡང་ན་དེ་མོ་འཇོག་རྒྱུ་ན་ཆོག་གི། དེ་ལྟ་བུ་འཇོག་རྒྱུ་ན་ཆོག་གི། དེ་གི་ད་གང་ཡང་མ་ཡིན་པ་བེམ་པོ་ལྟ་བུ། དེ་མོ་བཞག་ན་ཆོག་གི། དེ་རེད། དེ་ཡིན་འཇོག་གོ་ནི་དེ་ཡོད་གི། དབྱིབས་དང་ཁ་དོག་གཉིས་ལ་ཡིན་མིན་གྱི་མུ་བཞི་འཇོག་གོ་ནི་དེ་ཡོད་གི། ད་འདི་ཐ་སོ་ཡིན་རྒྱུ་ན་འདི་ཡང་རྩོད་པ་ཡོད་གི། དཔེར་འཇོག་རྒྱུ་ན། ད་རྩ་བའི་ཁ་དོག་ཡིན་ན་དཀར་པོ་དང་དམར་པོ་སེར་པོ་སྔོན་པོ་བཞི་བོ་གང་རུང་ཡིན་པས་ཁྱབ་པར་ཐལ། ཟེར་རྒྱུ་ཟིག་གི་འདོད་ཟེར་རྒྱུ་ན་ད་འདོད་ཟེར་གོ་གི། འདི་ན་ད་དྲང་གོ་གི་མོ་རེད། དེ་ན་ད་དེ་མ་ཁྱབ་པར་ཐལ། དེ་ན་ད་ནག་པོ་ཆོས་ཅན། རྩ་བའི་ཁ་དོག་མ་ཡིན་པར་ཐལ། དཀར་པོ་དང་དམར་པོ་དང་སེར་པོ་དང་སྔོན་པོ་བཞི་བོ་གང་རུང་མ་ཡིན་པའི་ཕྱིར་དེ་ཟེར་རྒྱུ་རེད། ད་དེ་འདོད་ཟེར་གོ་གི་མོ་རེད། འདོད་ཟེར་རྒྱུ་ཟིག་གི། ནག་པོ་ཆོས་ཅན། རྩ་བའི་ཁ་དོག་ཡིན་པར་ཐལ། རྩ་བའི་ཁ་དོག་ཡིན་པ་རྩོམ་འཕྲོའི་དགོངས་པ་ཡིན་པའི་ཕྱིར། རྩོམ་འཕྲོ་ལས་ཟེར་ཡང་ཡིག་ཆ་ཡོད་གི། གོ་གི། ཡིག་ཆ་དྲངས་རྒྱུ་ཡོད་གི། ནག་པོ་ཡིན་རྒྱུ་ན་རྩ་བའི་ཁ་དོག་ཡིན་ཅེས་པོ་དེ་ཡན་ལག་གི་ཁ་དོག་གང་རུང་གི་གྲུབ་ནི་ཡིན་ནི་མ་རེད། ད་དེའི་རྒྱུ་མཚན་གི་རྩ་བའི་ཁ་དོག་འཇོག་གོ་ནི་རེད། འདི་རྩ་བའི་ཁ་དོག་ཟེར་གོ་ནོ་འདི་དཔེར་འཇོག་རྒྱུ་ན་ཁུར་ཀ་རང་ངོས་ནས་མདོག་ཟིག་ཡིན་ནོ། འདི་གཉིས་ཡིན་དུས་སོང་དུས་ཐ་སོ་ཡན་ལག་གི་ཁ་དོག་དེ་ཡོང་ནི་ཡིན་ནི་རེད། དཔེར་འཇོག་རྒྱུ་ན་འཇམ་དབྱངས་དམར་སེར་གྱི་ཁ་དོག་ལྟ་བུ་ཡིན་རྒྱུ་ན་དམར་པོ་དང་སེར་པོ་གཉིས་པ་འདྲེས་པ་ལས་བྱུང་བའི་ཡན་ལག་གི་ཁ་དོག་རེད་མོ་རེད། དེ་ཡིན་དུས་ཐ་སོ་ད་རྩོད་པ་མང་གི། ད་ཁ་སང་གི་ཆུ་ད་གི་ཁ་དོག་ཡིན་ན་དམར་པོ་ཡིན་པས་ཁྱབ་པའི་ཕྱིར་ཟེར་གོ་ནོ། ད་ལྟ་བར་འདི་ཐ་སོ་གི་རྩོད་པ་རེད། དེ་གི་ད་རྩོད་པ་དེ་མོ་མང་ང་ཡོང་རྒྱུ་ཡོད་གི། རྩ་ཚིག་གི་རྩོད་རྒྱུ་མང་ང་ཡོད་གི། ཡན་ལག་གི་ཁ་དོག་བརྒྱད་ནི་སྤྲིན་དང་དུ་བ་རྡུལ་དང་ཁུག་རྣ་སྣང་བ་དང་མུན་པ་གྲིབ་མ་དང་ཉི་མའི་འོད་ཟེར་བརྒྱད་དུ་ཡོད། གཉིས་པ་དབྱིབས་ནི་དབྱིབས་སུ་རུང་བ་དབྱིབས་ཀྱི་མཚན་ཉིད། དབྱེ་ན་བརྒྱད་ཡོད་དེ། རིང་བ་དང་ཐུང་བ། ལྷན་པ་དང་ཟླུམ་པོ། མཐོ་བ་དང་དམའ་བ། ཆད་ལུས་པ་དང་ཆད་ལུས་པ་མ་ཡིན་པ་དང་བརྒྱད་ཡོད། ད་འདི་ཆད་ལུས་པ་དག་གོ་ཟེར་གོ་ནོ་ངོས་མཉམ་པའི་དབྱེ་བ་ཟེར་གོ། ད་དཔེར་འཇོག་རྒྱུ་ན་འདི་ཨ་ཆོ་མདུན་ཅོག་གི་ངོས་ལྟ་བུ་འདི་མོ་ངོས་མཉམ་མཉམ་ཅན་པོ་འདི་མྱིང་ང་ཆད་ལུས་པའི་དབྱིབས་ཟེར་གོ། ཆད་ལུས་པ་མ་ཡིན་པ་དག་གོ་ཟེར་དུས་འབའ་ར་འབུ་རེ་ཞེང་གཞོང་ངེ་ངོས་མི་མཉམ་པའི་དབྱིབས་འདི་མྱིང་ང་ཆད་ལུས་པ་མ་ཡིན་པ་ཟེར་གོ། དབྱིབས་ཀྱི་ནང་ནས་དབྱིབས་བརྒྱད་པོ་དེ་རེད། ད་ག་ད་ཐམ་གོང་ནས་བཤད་གོ་ནི་ཨ་ཆོ་ད་ག་ཡན་ལག་གི་ཁ་དོག་བརྒྱད་པོའི་ནང་ནས་ཁུག་རྣ་དག་གོ་ཟེར་གོ་ནོ་འདི་ད་མང་ཆེ་བ་གི་འཇའ་ཚོན་ན་ངོས་འཛིན་གོ། ཁུག་རྣ་དག་གོ། ད་ག་ད་ཨ་ཁུ་དཔལ་ལྡན་བསང་གསོལ་དག་གསུང་གི་ཡོད། ད་དཔེར་འཇོག་རྒྱུ་ན་ཨ་ཆོ་ད་ག་ལྷོ་ཕྱོགས་ན་དགོན་མ་ཁའི་མེ་དག་གོ་ཟེར། སྟག་གདོང་གི་མེ་རུ་ཡོད་ཟེར། སྔ་ན་དེ་ཡི་བཤད་ཚུལ་ཡོད་ནི་རེད་ཟེར། ལ་ལ་ཟིག་གི་ད་དེའི་ངོ་རྒྱ་མཚོ་གི་འདི་བརྒྱབ་བཞག་དུས་ཐལ་སོ། ཨ་སོ་ཡིན་ན། ད་ག་དམར་རྡོ་ནས་རྡོ་ལྟ་བུ་དེ་མོ་ཆུ་གི་འདི་ཡི་སྟེང་ན་སིར་སེ་བ་རྒྱུག་གི་མོ་རེད། ཨོ་དེའི་ཚིག་ག་ཡི་ཨ་ཆོ་དབྱར་ཁ་གནམ་སོ་ཐང་དུས་ཐལ་སོ་གློག་འཁྱུག་ནི་མིན་ནི། ང་ཆོའི་སྐད་སོ་ཅིག་མཚོ་བརྩིས་ནི་ན་ཅི་ཟེར། ཨོ་དེ་མོ་གི་འོད་ནི་འདྲ་འཁྱུག་རྒྱུ་གི་དེ་མོ་ཟིག་འབྲོག་སྐད་གི་ནང་ནས་མཚོ་ཟེར་གོ་གི། དེ་རང་ཟིག་ཧུན་དག་དབྱར་ཐོག་ཏུ་སོང་གནམ་ཐང་དུ་དུས། ཨོ་དེ་མོ་གནམ་ཐང་ན་དེ་ཡི་འོད་འཁྱུག་རྒྱུ་ཡོད་གི། ད་ཁུག་རྣ་དག་གོ་ཡིན་ནི་རེད་ཟེར། དེ་ཡི་བཤད་ཚུལ་འདྲ་ཡོད་ནི་རེད་ཟེར། ཨོ་དེ་མོ་གསུང་གི་ཡོད་ད། ད་ག་ད་ཁུག་རྣ་དེ་རེད། ཡོངས་གྲགས་གི་འཇའ་ཚོན་ན་ངོས་འཛིན་གོ་གི། ད་དག་གོ་རེད། ད་གི། ཁ་དོག་དང་དབྱིབས་གཉིས་ལ་དབྱིབས་མིན་གྱི་མུ་བཞི་ཡོད་དེ། ཁ་དོག་ཡིན་ལ། འོ་ད་འདི་ན་ཡོད་གི། དབྱིབས་མ་ཡིན་པའི་མུ། དབྱིབས་ཡིན་ལ་ཁ་དོག་མ་ཡིན་པའི་མུ། དབྱིབས་དང་ཁ་དོག་གཉིས་ཀ་ཡིན་པའི་མུ། དབྱིབས་དང་ཁ་དོག་གཉིས་ཀ་གང་ཡང་མ་ཡིན་པའི་མུ་དང་བཞི་ཡོད་པའི་ཕྱིར། དང་པོ་གྲུབ་སྟེ། སྔོ་སེར་དཀར་དམར་དྲི་མ་དང་ཉི་མའི་འོད་ཟེར། སྣང་བ་དང་མུན་པ་རྣམས་དེ་ཡིན་པའི་ཕྱིར། གཉིས་པ་གྲུབ་སྟེ། དབྱིབས་བརྒྱད་པོ་དེ་ཡིན་པའི་ཕྱིར། གསུམ་པ་ཡོད་དེ། སྤྲིན་དང་དུ་བ་རྡུལ་དང་ཁུག་རྣ་བཞི་བོ་དེ་ཡིན་པའི་ཕྱིར། ད་འདི་སྤྲིན་ན་དབྱིབས་ཡོད་ནོ། དུ་བ་ར་དབྱིབས་ཡོད་ནོ། རྡུལ་ར་དབྱིབས་ཡོད་ནོ། འཇའ་ཚོན་ན་ར་དབྱིབས་ཡོད་ནོ། དེའི་རྒྱུ་མཚན་གི་ད་ཅི་ཟེར་ཟེར་རྒྱུ་ན་འདི་དབྱིབས་དང་ཁ་དོག་གཉིས་ཀ་ཡིན་པའི་མུ་བཞག་ནི་རེད། བཞི་བ་ཡོད་དེ། སྒྲ་དང་དྲི་དང་རོ་དང་། ད་འདི་ན་ཨ་ཆོ་ད་གི་འདོད་ཡོན་ལྔ་བོའི་ནང་ནས་གཟུགས་བླངས་དང་དེ་ཁུ་གི་དུ་ཆོ་བཞག་དང་གོ་གི་དེ་རེད། སྒྲ་དང་དྲི་དང་རོ་དང་རེག་བྱ་རྣམས་དེ་ཡིན་པའི་ཕྱིར་ཟེར། ད་གཉིས་པ་སྒྲའི་སྐྱེ་མཆེད་ནི་ཟེར། རྣ་ཤེས་ཀྱི་མཉན་བྱ་སྒྲའི་སྐྱེ་མཆེད་ཀྱི་མཚན་ཉིད་ཡིན་ཟེར། མཉན་བྱ་སྒྲའི་མཚན་ཉིད་ཟེར། ད་དཔེ་འཇོག་རྒྱུ་ན་ཨ་ཆོ་སྟག་རིགས་སུ་ད་སོ་མཉན་བྱ་བསད་ནི་ཟེར། སྤྱིར་གི་ཁིར་ཀ་ཆོས་ཐོག་གཅིག་གི་རྩོད་པ་དེ་ཡིན་གྱི་དེ་མོ་ཡོད་ནི་རེད། འདི་རང་འདི་ནས་ཨ་ཆོ་མདོ་ཙམ་ཟིག་སྒྲའི་སྐྱེ་མཆེད་ཀྱི་ད་གི་མཚན་ཉིད་དེ་རྣ་ཤེས་ཀྱི་མཉན་བྱ་དུ་བཞག་ནི་རེད། མཉན་བྱ་སྒྲའི་མཚན་ཉིད། སྒྲ་དང་སྒྲའི་སྐྱེ་མཆེད་སྒྲའི་ཁམས་རྣམས་དོན་གཅིག་སྒྲའི་དབྱེ་བ་ལ་སྒྲ་སྤྱིའི་དབྱེ་བ་དང་རྗོད་བྱེད་ཀྱི་སྒྲ་བྱེ་བྲག་ཏུ་བཤད་པ་གཉིས་ཟེར། ད་འདི་ནས་ཙི་གེ་ཟིག་སྒྲ་འདི་བཤད་རྒྱུ་ཡིན་ནི་རེད། འདི་བཤད་རྒྱུ་བོའི་རྒྱུ་མཚན་ཆི་ཟིག་གི་རེད་ཟེར་རྒྱུ་ན། སྤྱིར་གི་བསྡུས་གྲྭ་ལྟ་བུ་ཡིན་རྒྱུ་ན་འདི་ན་ཨ་ཆོ་ཟིན་མ་ཟིན་གི་སྒྲ་མོ་བཤད་རྒྱུ་ཡོད་ནི་མ་རེད། མེད་རྒྱུ་བོའི་རྒྱུ་མཚན་ཆི་ཟིག་རེད་ཟེར། བསྡུས་གྲྭ་ཡིན་རྒྱུ་ན་མར་ནང་ན་རིགས་བརྗོད་ཚོགས་བརྗོད་ཀྱི་རྣམ་གཞག་བཤད་པ་ཟེར་རྒྱུ་ཟོ་འདི། དེའི་ནང་ན་རིགས་བརྗོད་ཀྱི་སྒྲ་ཚོགས་བརྗོད་ཀྱི་སྒྲ་དེ་རིགས་དུ་བཤད་གོ་ནི། འདི་ནས་ད་ལྟ་བསྡུས་མ་ཡི་དང་ཡར་བླངས་བ་ཡོང་ནི་རེད། ད་ག་ད་ཨ་ཆོ་རྗོད་བྱེད་ཀྱི་སྒྲ་བཤད་དུས་ཐལ་སོ་དེའི་རྣམ་གཞག་ཏུ་བཤད་རྒྱུ་རེད། དེའི་རྒྱུ་མཚན་གི་ད་འདི་གི་རྗོད་བྱེད་ཀྱི་སྒྲ་བྱེ་བྲག་ཏུ་བཤད་པ་ཟེར་རྒྱུ་བོ་དེ་གི་རེད། དང་པོ་ལ་རྩ་བའི་སྒོ་ནས་དབྱེ་ན་གཉིས་ཏེ། ཟིན་པའི་འབྱུང་བ་ལས་གྱུར་པའི་སྒྲ་དང་། མ་ཟིན་པའི་འབྱུང་བ་ལས་གྱུར་པའི་སྒྲ་གཉིས། དེ་ལ་སྒྲ་ཟིན་མ་ཟིན་གྱི་དོན་ནི་དབང་པོའི་ཟིན་མ་ཟིན་ལ་བྱེད་པ་ཡིན་གྱི། དབང་པོ་གི། ད་དཔེར་འཇོག་རྒྱུ་ན་དེའི་རྒྱུད་ལྡན་གྱི་གང་ཟག་དེའི་དབང་པོ་གི་ཟིན་མ་ཟིན། དཔེར་འཇོག་རྒྱུ་ན་དབང་པོ་དེའི་རྒྱུད་ལྡན་གྱི་གང་ཟག་དེའི་དབང་པོ་གི་ཟིན་མ་ཟིན་ན། ཟིན་མ་ཟིན་ཟེར་གོ་ནི། སྒྲ་ལ་དབང་པོའི་ཟིན་པ་མེད་པས། སྤྱིར་གི་སྒྲ་ཁེར་ཀ་ཡིན་རྒྱུ་ན་དབང་པོའི་ཟིན་པ་མེད་གི་ཟེར་ནི། སྒྲའི་རྒྱུར་གྱུར་པའི་འབྱུང་བ་དེ་དབང་པོའི་ཟིན་མ་ཟིན་ལ་བྱེད་པ་ཡིན་པས། དབང་པོའི་ཟིན་པའི་འབྱུང་བ་ལས་སྐྱེས་པའི་སྒྲ་ནི་དཔེར་ན་སྐྱེས་པའི་ངག་གི་སྒྲ། ད་ཆོ་དཔེར་ན་སློབ་ཁྲིད་ཡེད་གོ་ནོ་སྒྲ་ལྟ་བུ། ཨོ་དེ་མཚོན་པའི་ཨ་ཆོ་ཁ་བརྡ་ཡེད་གོ་ནོ་སྒྲ་ལྟ་བུ། ཨ་དེ་ལྟ་བུ་སྐྱེས་པའི་ངག་གི་སྒྲ་རེད། སྐྱེས་པའི་ཐལ་མོ་བརྡབ་པའི་སྒྲ་ལྟ་བུ། ད་འདི་སོ་ར་སྙན་མི་སྙན། ཨོ་དེ་མོ་གི་དབྱེ་བ་བཤད་རྒྱུ་ཡོད་ནི་རེད། ཟིན་པའི་འབྱུང་བ་ལས་གྱུར་པའི་སྒྲ་ར། དཔེར་འཇོག་རྒྱུ་ན་གཤེ་གཤེ་གཏོང་བ་ལྟ་བུའི་སྒྲ་ལྟ་བུ་ཡིན་རྒྱུ་ན་མི་སྙན་པའི་སྒྲ་རེད་མོ་ར། ཨོ་དེ་གི་ད་ཁ་ཡག་བཤད་གོ་ནི་ལྟ་བུ། ཡང་ན་ཆི་ཟིག་རེད། སྒྲ་སྙན་རྡུང་ལེན་ཡེད་གོ་ནི་ལྟ་བུ། གླུ་ལེན་གོ་ནི་ལྟ་བུ། དེ་མོ་ཡིན་ན་སྙན་པའི་སྒྲ་རེད་མོ་ར། ཨོ་ཟིན་པའི་འབྱུང་བ་ལས་གྱུར་པའི་སྒྲ་ར་དེ་མོ་གི་དབྱེ་བ་བཤད་རྒྱུ་ཨོ་དེ་ཡོད་རྒྱུ་ཡོད་གི། དབང་པོ་གི་ཟིན་མ་ཟིན་དེ་བཤད་གོ། སྐྱེས་པའི་ཐལ་མོ་བརྡབ་པའི་སྒྲ་ལྟ་བུ། སྐྱེས་པའི་ཐལ་མོ་བརྡབ་པའི་སྒྲའི་རྒྱུར་གྱུར་པའི་ཐལ་མོ་བཀོད་པའི་འབྱུང་བ་བཞི་བོ་ལུས་དབང་གིས་ཟིན་པས་ན། ད་ཐལ་མོ་རྡེབ་རྒྱུ་ཟིག་གི། འདི་ཟིག་ཡེད་རྒྱུ་ཟིག་གི། ཐལ་མོའི་རྒྱུར་གྱུར་པའི་འབྱུང་བ་བཞི་བོ་ཟེར་རྒྱུ་ན་ཨ་ཆོ་ལུས་གི་ལུས་རྟེན་འདི་འབྱུང་བ་ལྔ་གིས་གྲུབ་ནི་རེད་མོ་ར། ཨ་དེ་གིས་གྲུབ་ནི་ཡིན་ན་དེའི་འབྱུང་བ་དེ་གིས་ཟིན་དོ་ནོའི་རྒྱུ་མཚན་གིས་ད་ཟིན་པའི་འབྱུང་བ་ལས་གྱུར་པའི་སྒྲ་བཞག་ནི་རེད་ཟེར་གོ་གི། དེ་ལས་བྱུང་བའི་སྒྲ་དེ་ཟིན་པའི་འབྱུང་བ་ལས་གྱུར་པའི་སྒྲ་ལ་བཞག་པའོ། འབྱུང་བ་ལ་ཟིན་མ་ཟིན་གྱི་དོན་ཡང་སྐྱེས་པའི་ལག་པ་སོགས་ཀྱི་འབྱུང་བ་དེ་ཉེར་སྤྱད་སོགས་ཀྱིས་ཕན་བྱས་ན་ལུས་ཤེས་ལ་བདེ་བ་འབྱུང་བ་དང་། མཚོན་མི་རྣམས་པ་སོགས་གནོད་པ་བྱས་ན་སྡུག་བསྔལ་འབྱུང་དུ་ཡོད་པ་ནི་དབང་པོས་ཟིན་པའི་འབྱུང་བ་དང་། དེ་ལྟར་མེད་པ་ནི་དབང་པོས་མ་ཟིན་པའོ། ད་དབང་པོས་ཟིན་ནོ་ད་ཆོས་ཤེས་ཐུབ་ནི་རེད། དཔེར་ན་ཐལ་མོ་ཟིག་སྦྱར་རྒྱུ་ན་ར། ཐལ་མོ་ཟིག་རྡེབ་རྒྱུ་ན་ར། དབྱུག་གི་རྡོབ་ད་ལག་པའི་ངོ་ཨ་ཚ་ཡེད་རྒྱུ། རྒྱུ་ད་དབང་ཤེས་དེ་གི་དེའི་ཚོར་བ་དེ་བྱིན་རྒྱུ་ཡོད་ཀ། དེའི་རྒྱུ་མཚན་གི་ད་དབང་པོས་ཟིན་པ་ལས་གྱུར་པའི་སྒྲ་ཡིན་ནོ་དེ་ཤེས་ཐུབ་ནི་རེད། དབང་པོས་མ་ཟིན་པ་ལས་བྱུང་བའི་སྒྲ་ནི་མ་ཟིན་པ་སྟེ། དཔེར་ན། རྔ་དང་འཁར་རྔའི་སྒྲ་ལྟ་བུ། སྒྲ་དེ་གཉིས་ཀྱི་རྒྱུར་གྱུར་པའི་རྔ་དབྱུག་དང་རྔའི་ཀོ་བ་སོགས་ཀྱི་འབྱུང་བ་ནི་དབང་པོས་མ་ཟིན་པའོ་ཟེར། ད་འཁར་རྔ་གཏོང་རྒྱུ་ན་རྔ་གཏོང་རྒྱུ་ན་དེ་ཁེར་དབང་པོས་ཟིན་ནོ་ནི་མ་རེད། ཨོ་དེ་གི་སྐྱེ་བའི་རྒྱུ་དང་བདེ་མི་སྡུག་གི་ཚོར་བ། ཨོ་དེ་སྟེར་རྒྱུ་ཡོད་ནི་མ་རེད། ད་དཔེར་འཇོག་རྒྱུ་ན། ཨོ་དེ་མེད་ནོ་རྒྱུ་མཚན་གི་ད་དེ་མ་ཟིན་པའི་འབྱུང་བ་ལས་གྱུར་པའི་སྒྲ་དེ་བཞག་ནི་རེད། དེ་གཉིས་ལ་ཡན་ལག་གི་སྒོ་ནས་དབྱེ་ན། བཞི་ཡོད་དེ། ཟིན་པའི་སྒྲ་སེམས་ཅན་ལ་སྟོན་པའི་སྒྲ། ཟིན་པའི་སྒྲ་སེམས་ཅན་ལ་མི་སྟོན་པའི་སྒྲ། མ་ཟིན་པའི་སྒྲ་སེམས་ཅན་ལ་སྟོན་པའི་སྒྲ། མ་ཟིན་པའི་སྒྲ་སེམས་ཅན་ལ་མི་སྟོན་པའི་སྒྲ། འོ་དེ་ད་བཞི་ཡོད་གི་ཟེར་གོ། དེ་གི་ད་སེམས་ཅན་དུ་སྟོན་པའི་སྒྲ་ནི་བརྗོད་བྱའི་དོན་ལུང་དུ་སྟོན་པའི་སྒྲ་སྟེ། འདི་དང་རྗོད་བྱེད་ཀྱི་སྒྲ་དང་རྣམ་པར་རིག་བྱེད་ཀྱི་སྒྲ་གསུམ་དོན་གཅིག་ཟེར། དེ་ཡིན་གྱི་ན་ད་སེམས་ཅན་ལ་སྟོན་པའི་སྒྲ་ཡིན་གྱི་ན་དཔེར་ན་གཏམ་བཤད་ཡིན་ནི་ལྟ་བུ། ད་དཔེ་ཁྲིད་ཡིན་ནི་ལྟ་བུ། འོ་དེ་མོ་གི་སྒྲ་ཡིན་གྱི་ན་སེམས་ཅན་ལ་དོན་ཟིག་སྟོན་གྱི་ཡོད་ཀ། འོ་དེ་ཉན་གྱི་ཡོད་ཀ། དེ་ཅན་པོ་དེ་འཇོག་གོ་ནི་རེད། ད་དེ་རེད། སེམས་ཅན་ལ་སྟོན་པའི་སྒྲ། ད་འདིའི་ཐད་སོ་ཡང་རྩོད་པ་ཡོད། ཁར་སང་ཨ་ཆེ་བོ་ད་གི་དཔེར་འཇོག་རྒྱུ་ན། ཨ་ཆེ་བོ་ཁར་སང་ཟེར་གྱི་བཤད་གོ་ནོ་འདི་དག་གོ་ད་རྒྱུན་ལྡན་དུ་རྩོད་རྒྱུ་རེད། འདོན་བཞིན་པ་མ་ཡིན་པའི་གང་ཟག་གི་རྒྱུད་ཀྱི་བསྟན་བཅོས་མངོན་རྟོགས་རྒྱན་ཆོས་ཅན་ཟེར། ད་དག་གོ་རྩོད་གཞི་ནང་རྩོད་པ་ཡོད་ཀྱི། དེ་ཡིན་རྒྱུ་ན་འདིའི་གོང་ན་ཆི་ཟིག་རེད། རྣ་ཤེས་ཀྱི་མཉན་བྱ་སྒྲའི་སྐྱེ་མཆེད་ཀྱི་མཚན་ཉིད་དེ་ཟེར་ཡོད་ཀ། ཨོ་དེ་ཟེར་ཡོད་རྒྱུ་ན། དཔེར་ན་རྩོད་པ་ཡེད་དུས་ཐ་སོ་ཆི་ཡོང་གོ་གི་ཟེར་རྒྱུ་ན་ཡང་ད་གི་དེ་ཡོང་རྒྱུ་རེད། ཐོག་མ་ཡིན་རྒྱུ་ན་རྣ་ཤེས་ཀྱི་མཉན་བྱ་སྒྲའི་སྐྱེ་མཆེད་ཀྱི་མཚན་ཉིད་ཡིན་པར་ཐལ། མཚན་མཚོན་ཁྱད་པར་སྒོ་བཞི་ངེས་པའི་ཕྱིར་ཟེར་རྒྱུ་ན་འདོད་ཟེར་དགོས་གི་མོ་ར། དེ་ཟེར་རྒྱུ་ན་འདོན་བཞིན་པ་མ་ཡིན་པའི་གང་ཟག་གི་རྒྱུད་ཀྱི་བསྟན་བཅོས་མངོན་རྟོགས་རྒྱན་ཆོས་ཅན། རྣ་ཤེས་ཀྱི་མཉན་བྱ་ཡིན་པར་ཐལ། རྗོད་བྱེད་ཀྱི་སྒྲ་ཡིན་པའི་ཕྱིར། ད་རྟགས་མ་གྲུབ་ཟེར་རྒྱུ་རེད་མོ་ར། རྟགས་མ་གྲུབ་ཟེར་རྒྱུ་རེད། འདོན་བཞིན་པ་མ་ཡིན་པའི་གང་ཟག་གི་རྒྱུད་ཀྱི་བསྟན་བཅོས་མངོན་རྟོགས་རྒྱན་རེད་མོ། འདོན་གི་མེད་གི་མོ་ར། དཔེ་འཇོག་རྒྱུ་ན་དེ་མོ་མང་ཡོད་གི་མོ། བསྟན་བཅོས་མངོན་རྟོགས་རྒྱན་བློ་བཟུང་འདུག་ནི་དེ་མོ་མང་ཡོད་ཀ། འདོན་གི་མེད་གི་གནས་སྐབས་དེ། དེའི་རྒྱུད་ཀྱི་བསྟན་བཅོས་མངོན་རྟོགས་རྒྱན་དུ། དེ་ཡི་ད་གི་འདི་ཡིན་འཇོག་རྒྱུ་ཟིག་གི། ད་རྣ་ཤེས་ཀྱི་མཉན་བྱ་ཡིན་པར་ཐལ། ད་ཆི་ཟིག་རེད་ཟེར་རྒྱུ་ན་སྒྲ་ཡིན་པའི་ཕྱིར་ཟེར་རྒྱུ་ན་སྒྲ་ཡིན་ནོ་ར་རྟགས་མ་གྲུབ་ཟེར་རྒྱུ་ནི་མོ་ར། དེ་ཡིན་ནོ་དེ་ད་ཁར་སང་གི་ཅིག་བཤད་གོ་ནོ། དེ་རང་ད་ང་འདི་ཅི་རུང་ཡོད། གུང་ཐང་བསྟན་པའི་སྒྲོན་མེ་གི་རིགས་ལམ་འཕྲུལ་ལྡེ་གི་ནང་ན་ཡོད་ནི་རེད། ད་དཔེར་འཇོག་རྒྱུ་ན་འདི་རེད། དེ་ཆོས་ཅན། དེ་ཆོས་ཅན་འདོན་བཞིན་པ་མ་ཡིན་པའི་གང་ཟག་གི་རྒྱུད་ཀྱི་བསྟན་བཅོས་མངོན་རྟོགས་རྒྱན་རེད། སྒྲ་ཡིན་པར་ཐལ། ཐར་ལམ་ཕྱིན་ཅི་མ་ལོག་པར་སྟོན་པའི་རྗོད་བྱེད་རྣམ་དག་ཡིན་པའི་ཕྱིར། སྒྲ་རེད་མོ་ར། ཐར་ལམ་ཕྱིན་ཅི་མ་ལོག་པར་སྟོན་པའི་རྗོད་བྱེད་རྣམ་དག་རེད། སྒྲ་ཡིན་པར་ཐལ། རྗོད་བྱེད་ཀྱི་སྒྲ་ཡིན་པའི་ཕྱིར། ད་བར་ནི་ཁྱེད་རང་ང་བཏང་ན་དེ་མི་ཟེར་གྱི་རེད། རྗོད་བྱེད་ཀྱི་སྒྲ་ཡིན་པར་ཐལ། ཐར་ལམ་ཕྱིན་ཅི་མ་ལོག་པར་སྟོན་པའི་རྗོད་བྱེད་ཀྱི་སྒྲ་ཡིན་པའི་ཕྱིར། དེ་ཡིན་པར་ཐལ། ཐར་ལམ་ཕྱིན་ཅི་མ་ལོག་པར་སྟོན་པའི་རྗོད་བྱེད་ཀྱི་ད་རྗོད་བྱེད་རྣམ་དག་ཡིན་པའི་ཕྱིར། དེ་ཡིན་པར་ཐལ། ཡིན་པ་ཡིག་ཆའི་དགོངས་པ་ཡིན་པའི་ཕྱིར། ད་རིགས་ལམ་འཕྲུལ་ལྡེ་ལས། ད་དེ་ཆོས་ཅན་སྒྲ་ཡིན་པར་ཐལ། ཐར་ལམ་ཕྱིན་ཅི་མ་ལོག་པར་སྟོན་པའི་རྗོད་བྱེད་རྣམ་དག་ཡིན་པའི་ཕྱིར་ཟེར་གྱི་ཟིག་གི་སྒྲ་ཡིན་པར་ཁས་བླངས་ཡོད་ཀ། ཨོ་ཡོད་གི། ད་ར་སྒྲ་ཡིན་ན་ད། ཆི་ཟིག་ཟེར་ན་རྗོད་བྱེད་ཀྱི་སྒྲ་ཡིན་པའི་ཁྱབ་པ་ཨེ་ཡོད་གི་ཟེར་གྱི་ན་ད་ཡོད་ནི་མ་རེད། དེ་ན་ད་སྒྲ་དེ་བརྗོད་བཞིན་པ་ཡིན་པར་ཐལ། རྗོད་བྱེད་རྣམ་དག་ཡིན་པའི་ཕྱིར། སྒྲ་དེ་ཐོས་བཞིན་པ་ཡིན་པར་ཐལ། རྗོད་བྱེད་རྣམ་དག་ཡིན་པའི་ཕྱིར། གོ་རྒྱུ་ཡོད་གི་མེད་གི། འདོན་བཞིན་པ་མ་ཡིན་པ་རེད་མོ་ར། དེ་ཡིན་དེ་ཅི་ན་ཡང་དེ་ཡིག་ཆ་འདི་ན་ཡོད་ནི་རེད། དེ་ལྟར་དབང་མངོན་གྱི་ཡུལ་དུ་མཉན་པར་འཛིན་པ་གང་ཞིག་དེས་དེ་ཐོས་བཞིན་པ་ཡིན་ན་སྒྲ་དེ་ཡང་གྲག་བཞིན་པ་ཡིན་དགོས་པའི་ཕྱིར། ཐོས་བཞིན་པ་ཡིན་ན་ཡིན་ད་མིན་ད་གྲག་བཞིན་པ་ཡིན་དགོས་ནི་གོ་ག། དེ་སྒྲ་ཡིན་པར་ཁས་བླངས་ན་སྒྲའི་མཚན་ཉིད་ཚང་དགོས་གི། སྒྲའི་མཚན་ཉིད་ཚང་དགོས་ན་སྒྲ་ཡིན་གྱི་ན་རྣ་ཤེས་ཀྱི་མཉན་བྱ་ཡིན་དགོས་གི་རེད། རྣ་ཤེས་ཀྱི་མཉན་བྱ་ཡིན་དགོས་ན་སྒྲ་དེ་གྲག་བཞིན་པ་ཡིན་དགོས་གི། སྒྲ་དེ་གྲག་བཞིན་པ་ཡིན་དགོས་ན་སྒྲ་དེ་ཐོས་བཞིན་པ་ཡིན་དགོས་གི་རེད། དེ་ཡི་ད་གི་འདི་སྟེང་ན་རྩོད་པ་ཡེད་རྒྱུ་ཆེ་ཟེར། ད་འདི་ཐ་སོ་གི་རྩོད་པ་ཡེད་རྒྱུ་ཆེ་ཟེར། ཁས་ལེན་མི་ཟིན་ས་ཟེར། དཔེར་འཇོག་རྒྱུ་ན་དེ་དག་གོ་འདི་ཐ་སོ་ཡོང་རྒྱུ་ཟེར། ད་ཡང་འདི་ཐ་སོ་གི་ཨ་ཆོས་ད་གི་བཤད་རྒྱུ་ཁུར་ཟེར། འདི་ལ་རྗོད་བྱེད་ཀྱི་སྒྲ་དང་རྣམ་པར་རིག་བྱེད་ཀྱི་སྒྲ་གསུམ་དོན་གཅིག་སེམས་ཅན་དུ་མི་སྟོན་པའི་སྒྲ་ནི་བརྗོད་བྱའི་དོན་ལུང་དུ་མི་སྟོན་པའི་སྒྲ་སྟེ། འདི་དང་རྗོད་བྱེད་མ་ཡིན་པའི་སྒྲ་དང་། རྣམ་པར་རིག་བྱེད་མ་ཡིན་པའི་སྒྲ་གསུམ་དོན་གཅིག་ད་ནམ་ཡིན་རུང་འདི་ཆོ་ཤེས་དགོས་གི། དོན་གཅིག་ནི་གང་གང་ཡོད་གི། དེ་ཁ་ཚང་བོ་བྱས་ནས་འདུག་དགོས། དང་པོ་ནི་ཟེར་གོ་ནི། དང་པོ་ནི་སེམས་ཅན་ལ་སྟོན་པའི་སྒྲ་རེད། སྐྱེས་བུའི་གཏམ་བཤད་པའི་སྒྲ་ལྟ་བུ་སྟེ། སྒྲ་དེ་འབྱུང་བའི་རྒྱུ་སྐྱེས་བུའི་ལྕེ་རྐན་གྱིས་འབྱུང་བ་དེ་དབང་པོས་ཟིན་པ་ཡིན་ལ། ཁྱོད་དེ་ལས་བྱུང་བའི་སྒྲ་གང་ཞིག་ཁྱོད་ཀྱིས་བརྗོད་བྱའི་དོན་སྟོན་པའི་ཕྱིར། བརྗོད་བྱའི་དོན་སྟོན་ན་ལྕེ་རྐན་གྱིས་ཟིན་པ་ཡིན་པའི་ངེས་པ་ར་མེད་ཀ། དཔེར་འཇོག་རྒྱུ་ན་སྒྲ་དོན་འཁོར་ལོ་ལས་བྱུང་བའི་སྒྲ་ལྟ་བུ། བརྗོད་བྱའི་དོན་སྟོན་གི་མོ་ར། དཔེར་འཇོག་རྒྱུ་ན་དཔེ་ཁྲིད་བྱེད་པའི་སྒྲ་ལྟ་བུ། བརྗོད་བྱའི་དོན་སྟོན་གི་མོ་ར། དེ་ན་བརྗོད་བྱའི་དོན་སྟོན་ན། སེམས་ཅན་ལ་སྟོན་པའི་སྒྲ། སེམས་ཅན་ལ་སྟོན་པའི་སྒྲ་འདི་ཟིན་པའི་འབྱུང་བ་ལས་གྱུར་པའི་སྒྲ་བཞག་ཡོད་ཀ། ཟིན་པའི་འབྱུང་བ་ལས་གྱུར་པའི་སྒྲ་ཡིན་ན་དེ་ཟིན་པའི་འབྱུང་བ་གང་གིས་ཟིན་ནི་རེད། དཔེར་འཇོག་རྒྱུ་ན་སྔོན་ཟིག་ག་དབང་པོས་ཟིན་ན་ར་སྔོན་ཟིག་ག་དབང་པོ་དེ་ཟིན་ནོ་དེ་ཟིན་ན་འཇོག་མི་འཇོག་དབང་མངོན་གྱི་ཡུལ་དུ་མཉན་པ་འཛིན་པ་ཡོད་མེད་ད་གོང་ནས་ཅིག་བཤད་ནོ་རེད་མོ་ར། དེ་ལྟ་བུ་ཡིན་གྱི་ན་ར་འདི་རྩོད་པ་ཡོད་གི། རྩོད་པ་ཡིན་ན་རྩོད་པ་མང་ཡོད་གི། སེམས་ཅན་དུ་མི་སྟོན་པའི་སྒྲ་ནི་ཟེར་ཅིག་ད་གི་འདི། ཁྱོད་དེ་ལས་བྱུང་བའི་སྒྲ་གང་ཞིག་ཁྱོད་ཀྱིས་བརྗོད་བྱའི་དོན་སྟོན་པའི་ཕྱིར། གཉིས་པ་ནི་སྐྱེས་བུའི་ཐལ་མོ་བརྡབ་པའི་སྒྲ་ལྟ་བུ། ཁྱོད་འབྱུང་བའི་སྒྲ། འབྱུང་བའི་རྒྱུ་ཐལ་མོ་བཀོལ་བས་འབྱུང་བ་རྣམས་དབང་པོས་ཟིན་པ་ཡིན་ལ། ཁྱོད་དེ་ལས་བྱུང་བའི་སྒྲ་ཡིན་པ་གང་ཞིག་ཁྱོད་ཀྱིས་བརྗོད་བྱའི་དོན་མི་སྟོན་པའི་ཕྱིར་ཏེ། ཁྱོད་ཀྱིས་བརྗོད་བྱ་མེད་པའི་ཕྱིར། ཐལ་མོ་བརྡབ་པའི་སྒྲའི་བརྗོད་བྱ་ཡོད་གི། ད་ར་བརྗོད་བྱ་ཡོད་ན་ཐང་། གཉིད་དུ་བཀོད་ན། དེ་བརྡ་རྒྱག་གོ་ཚིག་གི་ད་ར་བརྗོད་བྱ་ཟེར་ཡ། ཨ་རོ་མ་གཉིད་ཟེར་རྒྱུ་ཟིག་གི་རེད་ཡ། དེ་བརྡ་དུ། དཔེ་འཇོག་རྒྱུ་ན་བར་ཚིག་ཟིག་དང་བོ་ཨ་རོ་མ་གཉིད་ཟིག་གཏོང་ག་ཞིག་ཡ། རྫ་ནས་གཉིད་ཐུབ་གོ་ནོ་ཟིག་འདི་འདི་ཟིག་འདུག་གི་ནི། ང་མ་གཉིད་ཟིག་གོ་གི་བསམ་མི་སྟོན་ཐུབ་ག། འདི་ཡིན་ན་འདི་སྟེང་ནས་ར་རྩོད་པ་ཡེད་རྒྱུ་ཡོད་ཁ་ནི་འདྲ་ཟིག། རྩོད་པ་ཡིན་ན་ཡེད་རྒྱུ་ཡོད་གི། རྩོད་པ་དེ། ད་ག་རེ་ཟེར། ཁྱོད་ཀྱི་བརྗོད་བྱ་ཡོད་མེད། ཁྱོད་ཀྱི་དོན། བརྗོད་བྱའི་དོན་མི་སྟོན་པའི་ཕྱིར་ཏེ་ཁྱོད་ཀྱི་བརྗོད་བྱ། གསུམ་པ་སྒྲ་ལྡན་འཁོར་ལོའི་སྲིད་ཇུས་སྟོན་པའི་སྒྲ་ལྟ་བུ། ཁྱོད་འབྱུང་བའི་རྒྱུ། སྒྲ་ལྡན་འཁོར་ལོའི་སྒྲིག་ཆས་ཀྱི་འབྱུང་བ་རྣམས་ནི་དབང་པོས་མ་ཟིན་པ་ཡིན་ལ། ཁྱོད་དེ་ལས་བྱུང་བའི་སྒྲ་ཡིན་པ་གང་ཞིག། ཁྱོད་ཀྱི་བརྗོད་བྱའི་དོན་སྟོན་པའི་ཕྱིར་ཏེ་ཁྱོད་ཀྱི་སྲིད་ཇུས་གསལ་བར་བསྒྲགས་པའི་ཕྱིར། ད་བཞི་བ་ནི་ཆུ་སྒྲ་ལྟ་བུ་སྟེ། ཁྱོད་འབྱུང་བའི་རྒྱུ། ཆུ་ནི་དབང་པོས་མ་ཟིན་པ་ཡིན་ལ། ཁྱོད་དེ་ལས་བྱུང་བའི་ཆུ་སྒྲ་ཡིན་པ་གང་ཞིག། ཁྱོད་ཀྱི་བརྗོད་བྱའི་དོན་མི་སྟོན་པའི་ཕྱིར་ཏེ་ཁྱོད་ཀྱི་བརྗོད་བྱ་མེད་པའི་ཕྱིར་ཟེར། འདི་ན་ཆུ་སྒྲ་བཞག་པ་ནི་རེད། ད་ཆུ་སྒྲ་དང་རླུང་སྒྲ་ལྟ་བུ་ཟེར། ཐག་ཆོད་ན་དེ་ཡོད། དེ་ཡིན་གྱི་ན་འདིའི་ཐད་སོ་ཡང་དཔེ་འཇོག་རྒྱུ་ན་དེ་ཡི་རྩོད་པ་ཡོད་གི། ལྗོན་ཤིང་རླུང་གིས་བསྐུལ་བ་ལས་བྱུང་བའི་ཆོས་ཀྱི་སྡོམ་བཞི་སྟོན་པའི་མདོ་ཟེར་གྱི། འོ་དེ་མོ་ཡོད་གི། དཔེ་འཇོག་རྒྱུ་ན་སྔ་ན་ཆོས་ད་གི་སངས་རྒྱས་ལ་སོགས་པའི་བྱིན་རླབས་གི་དེ་མོ་ཡོད་ནི་རེད་ཟེར་གོ། ལྗོན་ཤིང་རླུང་གིས་བསྐུལ་ན་ལ་ལ་ཟིག་གི་དེ་ཉན་འདུག་རྒྱུ་ཟིག་གི་ཆོས་ཀྱི་སྡོམ་བཞི་དེའི་ནང་ན་སྟོན་དགོས་ནི། དཔེ་འཇོག་རྒྱུ་ན་ཆོས་ཀྱི་སྡོམ་བཞི་བོ་ལྟ་བ་བཀར་བཏགས་གི་ཕྱག་རྒྱ་བཞི་ཟེར་གྱི་ཟིག་ག། འོ་དོན་དེའི་ནང་ན་སྟོན་དགོས་ནི་དེ་མོ་གོ་རྒྱུ་ཡོད་ནི་རེད་ཟེར་གོ། དེ་ཡིན་རྒྱུ་ན་དེ་ཆི་ཟིག་ཟེར་རྒྱུ་ན། ཆི་བོ་ད་གི་འབྱུང་བ་ལས་གྱུར་པའི་སྒྲ་ཡིན་ན་ར། དེ་ལས་བརྗོད་བྱའི་དོན་སྟོན་རྒྱུ་ཡོད་ག། དེ་ལ་སོགས་པ་རྩོད་པ་ཡེད་རྒྱུ་ཡོད་གི། ཁྱོད་ཀྱི་བརྗོད་བྱའི་དོན་མི་སྟོན་པའི་ཕྱིར་ཏེ་ཁྱོད་ཀྱི་བརྗོད་བྱ་མེད་པའི་ཕྱིར། ད་གོང་གི་རླུང་སྒྲ་ལྟ་བུ་འདྲ་ཟིག་ཡིན་རྒྱུ་ན་རླུང་སྒྲ་གི་ནང་ན་བརྗོད་བྱའི་དོན་སྟོན་ནི་ཡོད་གི། དཔེར་འཇོག་རྒྱུ་ན་ལྗོན་ཤིང་རླུང་གིས་བསྐུལ་བ་ལས་བྱུང་བའི་ཆོས་ཀྱི་སྡོམ་བཞི་སྟོན་པའི་མདོ་ལྟ་བུ་དེ་ཡོད་གི་ཟེར་ན་དེ་རྩོད་པ་ཡོད་གི། དེ་བཞི་ལ་ཉིང་ལག་གི་སྒོ་ནས་དབྱེ་ན་བརྒྱད་ཡོད་དེ། ཡན་ལག་གི་དབྱེ་བ་བཞི་བོ་ལ། གཉིས་རེ་དབྱེ་བའི་བརྒྱད་ཡོད་དེ། ཟིན་པའི་སྒྲ་སེམས་ཅན་དུ་སྟོན་པའི་སྒྲ་ལ་སྙན་མི་སྙན་གཉིས། ད་ཐམ་གོང་ནས་བཤད་གོ་ནོ། ཟིན་པའི་སྒྲ་སེམས་ཅན་དུ་མི་སྟོན་པའི་སྒྲ་ལ་སྙན་མི་སྙན་གཉིས། མ་ཟིན་པའི་སྒྲ་སེམས་ཅན་དུ་སྟོན་པའི་སྒྲ་ལ་སྙན་མི་སྙན་གཉིས། མ་ཟིན་པའི་སྒྲ་སེམས་ཅན་ལ་སྟོན་པའི་སྒྲ་དག་གོ་ད་སྒྲ་ལྡན་འཁོར་ལོའི་སྒྲ་ནི་བཞག་ནི་རེད་ད། ཧར་དེ་རྒྱུ་ན་མ་ཟིན་པའི་སྒྲ་རེད་མོ་ར། ཨོ་ད་ལྟ་བུ་བཞག་ནི་རེད། མ་ཟིན་པའི་སྒྲ་སེམས་ཅན་དུ་མི་སྟོན་པའི་སྒྲ་ལ་སྙན་མི་སྙན་གཉིས། དེ་ར་སྙན་མི་སྙན་ཡོད་རྒྱུ་རེད། དཔེར་འཇོག་རྒྱུ་ན། མ་ཟིན་པའི་སྒྲ་གི་ནང་ན་ར་དཔེར་འཇོག་རྒྱུ་ན་སྒྲ་ལེན་རྒྱུ་དེ་དཔེར་འཇོག་རྒྱུ་ན་མྱ་ངན་གྱི་ཉམས་ལ་སོགས་པ་སྟོན་ནི། ཨོ་དེ་མོ་ཡིན་རྒྱུ་ན་རྒྱུ་ད་སྡུག་བསྔལ་གྱི་ཚོར་བ་འཇོག་གོ་མོ་རེད། དེ་ལྟ་བུ་ཡིན་རྒྱུ་ན་མ་ཟིན་པའི་སྒྲ་གི་ནང་གི་ཚོར་བ་དང་འཇོག་བྱེད་པོའི་སྟེང་ནས་ཆི་ཟིག་ཟེར་རྒྱུ་ན་མི་སྙན་པའི་སྒྲ། དེ་མོ་ཡིན། སྙན་པའི་སྒྲ་ར་ཡོད་རྒྱུ་རེད། དཔེར་འཇོག་རྒྱུ་ན་སྒྲ་དེ་བཅག་བཏང་དུས་ཐ་སོ། དེ་གི་ནི་ད་ཆི་ཟིག་ཟེར་རྒྱུ་ན་དེ་ཉན་ནི་དེ་གི་སེམས་བདེ་འཇོག་རྒྱུ། དེ་དཔེར་ན་མྱི་ཟེར་རྒྱུ་ན་མེད་གི། དེང་སང་དེ་མོ་མང་ཡོད་ག། ཨ་ཆུ་གློག་བརྙན་ལ་སོགས་པའི་ནང་ན་ར་དེ་མོ་རིག་རྒྱུ་ཡོད་གི་མོ་རེད། ཨ་ཆུ་ད་གི་སོག་པོ་གི་གློག་བརྙན་ཟིག་ག་དེ་མྱིང་ང་ཆི་ཟེར་ན་གོ། རྔ་མོང་གི་རྔ་ཕྲུག་ད་དེ་བདག་གི་ཁ་མ་ཉན་དུས་ཐ་སོ་བུ་ཡང་འཐེན་རྒྱུ་ཟིག་གི་བདག་གི་གཏོང་ནི་དེ་མོ་ཡོད་གི་མོ་རེད། དེ་མོ་གི་ད་གི་འདི་ཡོད་གི། ད་ལྟ་བུ་ཡིན་རྒྱུ་ན་དེ་གཅིག་གུ་རྒྱུ་ད་སྒྲ་སྙན་པ་ཟིག་གོ་ཡི། དེ་ཡི་ད་དེ་གི་སེམས་བ་ག་ཧ་བའི་རྒོད་པོ་ཡིན་ན་ར་དེ་ཡི་འདི་ཡི་སོང་ནི་རེད་མོ་རེད། དེ་ཡིན་རྒྱུ་ན་དེ་ར་སྙན་མི་སྙན་ད་གི་ཡོད་བཏང་ནོ། དེ་ལྟ་གི་རེད། གཉིས་པ་རྗོད་བྱེད་ཀྱི་སྒྲ་བྱེ་བྲག་ཏུ་བཤད་པ་ལ་ཟེར། ད་འདི་དག་གོ་འདི་ད་རིགས་བརྗོད་ཚོགས་བརྗོད་གི་ད་གི་ནང་གི་ཕལ་ཆེར་ཡིན་ནི་རེད། འདི་ར་ཡིན་རྒྱུ་ན་རིགས་བརྗོད་ཚོགས་བརྗོད་གི་ཐ་སོ་གི་རེད། རྗོད་བྱེད་ཀྱི་སྒྲ་བྱེ་བྲག་ཏུ་བཤད་པ་ལ། སྒྲའི་བརྗོད་བྱ་དང་རྗོད་བྱེད་ཀྱི་སྒྲ་བཤད་པ་གཉིས། དང་པོ་སྒྲའི་བརྗོད་བྱ་ནི་བརྡའི་དབང་གིས་གོ་བར་བྱ་བ་སྟེ་བརྗོད་བྱའི་མཚན་ཉིད། ད་བརྡ་ལ་བརྟེན་ནས་བརྡ་གི་དབང་གིས་དོན་གོ་ནོ་དེ། ད་ཆི་བོའི་སྐད་ཆ་འདི་བརྡ་གིས་གྲུབ་ནི་རེད་མོ་ར། དཔེ་འཇོག་རྒྱུ་ན་སྐད་ཆ་གང་ཟིག་ཡིན་ན་བརྡ་གིས་མ་གྲུབ་ནི་སྐད་ཆ་ཟིག་མེད་གི། བརྡ་གི་རྣམ་པ་དག་ཧར་སི་ར་འདི་ཡིན་དུས་བརྡ་གི་དབང་གིས་ཧར་སི་ར་གོ་བརྡ་འཕྲོད་གོ་ནི་རེད། དེའི་རྒྱུ་མཚན་གྱིས་ཆི་བོའི་སྐད་བརྡ་རིག་པ་ལ་སོགས་པའི་སྟེང་ནས་བཤད་དུ་འཇོག་རྒྱུ་ན་ར། ཐོག་མ་ཡིན་རྒྱུ་ན་ཆི་ཟིག་རེད་ཟེར་རྒྱུ་ན་བརྡ་གི་དབང་གིས་གོ་ནོ་དེ་ཆི་བོའི་ཉུང་ཉུང་ཅན་པོ། དཔེ་འཇོག་རྒྱུ་ན་མིག་ཟེར་ཁ། ཚེག་བར་གཅིག་ཅན་པོ། འདི་ཅན་པོ་ཆི་བོའི་བརྗོད་བྱ་གཉིས་ཅན་པོ་སྣ་ན་མ་གྲུབ་ནོ་འདི་སྒོ་ནས་ཡོང་ནི་ཟེར་གོ་གི་རེད། བརྡ་གི་སྒོ་ནས་གྲུབ་པའི་རིམ་གྱིས་སྐད་ཆ་གི་གཞི་དེ་ཡར་རྒྱ་ཇེ་ཆེ་སོང་ཕུན་སུམ་ཇེ་ཚོགས་སོང་དུས་ཐ་སོ་ཚིག་མང་ང་ཅན་པོ་དེ། ཚེག་བར་གཉིས་ཅན་པོ་དེ་ཡོང་། རིམ་གྱིས་གསུམ་ཅན་པོ་དེ་ཡོང་། མིང་གི་གྲུབ་སྟངས་ཀྱི་ཆ་ནས་ར་དེ་མོ་ཡིན་ཟེར་གོ་གི་མོ་རེད། དེ་ཡི་ཡོང་དུས་ད་བརྡའི་དབང་གིས་གོ་བར་བྱེད་པ་དེ་བརྗོད་བྱའི་མཚན་ཉིད་ཡིན་ནི་རེད། དེ་ན་བརྗོད་བྱ་དང་ཡུལ་དང་གཞལ་བྱ་གསུམ་དོན་གཅིག་སྟེ། དོན་གཅིག་གི་ཟེར་དུས་ད་ཆི་བོ་ད་གི་འབབ་ས་བོ་གཅིག་གི་མགོ་ནས་དོན་རེད། ཨ་གོ་གི། དེའི་དོན་རེད། གཞི་གྲུབ་ན་སྒྲའི་བརྗོད་བྱ་ཡིན་པས་ཁྱབ་པའི་ཕྱིར། གཞི་གྲུབ་ཟེར་རྒྱུ་འཇིག་རྟེན་འདི་ན་ཡོད་པ་ཟིག་འདུག་སྒྲའི་བརྗོད་བྱ་ཡིན་ནི་རེད། ད་དཔེར་འཇོག་རྒྱུ་ན་འདི་ར་སྒྲའི་བརྗོད་བྱ་ཡིན་ནི་རེད། སྒྲའི་བརྗོད་བྱ་ཆི་ཡིན་ནི་རེད་ཟེར་རྒྱུ་ན་ཇ་ཕོར་ཟེར་རྒྱུ་ཟིག་གི་སྒྲའི་བརྗོད་བྱ་རེད་ཨ། དེ་མཚོན་པའི་ས་སྨྱུག་ཟེར་རྒྱུ་ན་སྒྲའི་བརྗོད་བྱ་རེད་ཨ། དཔེ་ཆ་ཟེར་རྒྱུ་ན་སྒྲའི་བརྗོད་བྱ་རེད་ཨ། དེ་མཚོན་པའི་ད་སྒྲའི་བརྗོད་བྱ་གི་ལོག་དོན་ནི་རེད། ད་ཡོད་ནི་རེད། དེའི་རྒྱུ་མཚན་གྱིས་གཞི་གྲུབ་ན་སྒྲའི་བརྗོད་བྱ་ཡིན་པས་ཁྱབ་ཟེར་གོ་ནི་རེད། ད་ལྟ་ཧར་འདོད་རྒྱུ་ན་ཡིག་ཆ་ནི་རེད། ད་ག་ད་ཆི་བོ་གཞི་གྲུབ་ན་སྒྲའི་བརྗོད་བྱ་ཡིན་པས་ཁྱབ་པའི་ཕྱིར་ཟེར། ཁྱབ་པའི་ཕྱིར་ཏེ་གཞི་གྲུབ་ན་སྒྲའི་དངོས་ཡུལ་ཡིན་པས་ཁྱབ་པའི་ཕྱིར། གཉིས་པ་རྗོད་བྱེད་ཀྱི་སྒྲ་ནི་བརྡའི་དབང་གིས་རང་ཡུལ་གོ་བྱེད་ཀྱི་མཉན་བྱ་སྟེ་རྗོད་བྱེད་ཀྱི་སྒྲའི་མཚན་ཉིད། བརྗོད་བྱ་པོ་རེད། དཔེར་ན་ཁང་བ་ཞེས་བརྗོད་པའི་སྒྲ་ལྟ་བུ། རྗོད་བྱེད་ཀྱི་སྒྲ་དང་། རྗོད་བྱེད་ཀྱི་སྒྲ་དང་ངག་དོན་གཅིག་མ་ཡིན་ཏེ། རྗོད་བྱེད་ཀྱི་སྒྲ་ཟེར་གོ་ནོ་དང་ངག་ཟེར་གོ་ནོ་འདི་གཉིས་ཀ་དོན་དག་གཅིག་མ་རེད་ཟེར། ཨེ་གོ་གོ། ཨོ་དེ་ཡག་དཔྱད་དགོ། རྗོད་བྱེད་ཀྱི་སྒྲ་ཟེར་གོ་ནོ་དང་ངག་ཟེར་གོ་ནོ་དེ་གཉིས་ཀ་དོན་དག་གཅིག་མ་རེད་ཟེར། ངག་ནི་སྐྱེས་བུའི་ལྕེ་རྐན་གྱི་རྩོལ་བ་ལས་བྱུང་བའི་སྒྲ་ཡིན་ལ་ཟེར། རབ་ཡིན་གྱི་ན་འདིའི་བར་འདི་ཧ་ར་ཅིག་བྱས་བཏང་ངས་ཚེག་ཟིག་བར་བཞག་བཞག་རྒྱུ་འདི་མེད་ཀྱི་ན། རྗོད་བྱེད་ཀྱི་སྒྲ་དང་ངག་ཟེར་བཞག་དེ་བཅད་དང་དོན་དག་གཅིག་མ་ཡིན་ཏེ་ཟེར། དེ་གཉིས་ཀ་དོན་གཅིག་མ་རེད་ཟེར། ངག་ཆི་ཟིག་རེད། སྐྱེས་བུའི་ལྕེ་རྐན་གྱི་རྩོལ་བ་ལས་བྱུང་བའི་སྒྲ་ཡིན་ལ། རྗོད་བྱེད་ཀྱི་སྒྲ་ལ་སྐྱེས་བུའི་ལྕེ་རྐན་ལས་བྱུང་བ་མ་ཡིན་པའི་སྒྲ་ལྡན་འཁོར་ལོ་སོགས་ཀྱི་བརྗོད་དོན་སྟོན་པའི་སྒྲ་ལྟ་བུ་ཡོད་པའི་ཕྱིར་ཟེར། དེ་ཡིན་གྱི་ན་ད་དེ་གཉིས་མི་གཅིག་ནོ་རྒྱུ་མཚན་དེ་ཤེས་གི་མོ་རེད། ཧར་འདི་ཅན་ད་རྗོད་བྱེད་ཀྱི་སྒྲ་ཟེར་གོ་ནོ་དེ་དེ་ར་ངག་ཟེར་གོ་ནོ་དེ་གཉིས་མི་གཅིག་ནོ། རྗོད་བྱེད་ཀྱི་སྒྲ་ལ་ངོ་བོའི་སྒོ་ནས་དབྱེ་ན་མིང་ཚིག་ཡི་གེ་གསུམ་ཡོད། དོན་གྱི་ངོ་བོ་ཙམ་སྟོན་པའི་སྒྲ་དེ་མིང་ཚིག་ཡི་གེ་གསུམ་དུ་ཕྱེ་བའི་མིང་གི་མཚན་ཉིད། མིང་ཚིག་ཡི་གེ་གསུམ་པོ་གསུམ་པོ་ཞེས་བཏང་ནོ་གི་མིང་གི་མཚན་ཉིད་དེ་དོན་གྱི་ངོ་བོ་ཙམ་སྟོན་པ། ད་ཁར་སང་ཁྱེད་བོ་རང་གི་ངོ་བོར་འཛིན་པ་ཆོས་ཀྱི་མཚན་ཉིད་ཟེར་དུས་ད་སོ་ཅིག་བཤད་ནི་རེད། འདི་ངོ་བོ་ངོ་བོ་ཟེར་གོ་ནོ་འདི་གོ་ག། དཔེར་འཇོག་རྒྱུ་ན་འདི་ད་སོ་ཁྱེད་བོ་དོན་གྱི་ངོ་བོ་ཙམ་སྟོན་པའི་སྒྲ་ཟེར་གོ་ནོ། ཨ་ཁུ་དམུ་དགེ་བསམ་གཏན་ཚང་གི་བློ་གསར་འཇུག་ངོགས་ནང་ང་ར། མིང་ཚིག་ཡི་གེ་གསུམ་པོ་བཤད་དུས་ད་སོ་འདི་ད་སོ་གི་བཤད་སྲོལ་འདི་ཁྱེད་བོ་འདི་ར་གི་བཤད་སྟངས་འདི་སི་ར་བླངས་འོང་ནི་རེད། མིང་གི་མཚན་ཉིད་འདི་ར། དོན་གྱི་ངོ་བོ་ཙམ་ཟེར་རྒྱུ་ན་དོན་དེའི་ངོ་བོ་དག་བཤད་ན་མ་འདྲིས་ཡ། ཨོ་དེའི་ངོ་བོ་ཙམ་པོ་དེ་སྟོན་ནོ་དེ། དཔེར་འཇོག་རྒྱུ་ན་ཇ་ཕོར་ཟེར་རྒྱུ་ན། ཇ་ཕོར་ཞེས་བརྗོད་པ་ཙམ་གྱིས་མྱིང་དེ་གོ་བ་ཙམ་གྱིས་ཆི་ཟིག་རེད་ཟེར་རྒྱུ་ན། ཁྱེད་བོ་དེ་ས་སྨྱུག་མ་ཡིན་པ། མདུན་ཅོག་མ་ཡིན་པ། ཨོ་དེ་ལག་པ་མ་ཡིན་པ། སོར་མོ་མ་ཡིན་པ། ཡང་ན་དེའི་ནང་ན་ཡོད་ནི་གཤེར་གཟུགས་མ་ཡིན་པ། ཁུར་གི་ངོ་བོ་དག་གཞན་དང་མ་འདྲིས་ཡ་ས་བོ་ཡི་ངོ་བོ་ཙམ་པོ་དེ་སྟོན་ཐུབ་ནི་རེད། དེའི་རྒྱུ་མཚན་གྱིས་དེའི་མྱིང་ང་མིང་ཟེར་ནི་རེད། མིང་ཚིག་ཡི་གེ་གསུམ་དུ་ཕྱེ་བའི་མིང་གི་མཚན་ཉིད། མཚན་གཞི་ནི། གདོང་དག་གི་དོན་བྱེད་ནུས་པ་ལ་ཀ་བ་ཞེས་བརྗོད་པ་ལྟ་བུ། ད་འདི་ནས་གདོང་དག་གི་དོན་བྱེད་ནུས་པ་ཟེར་རྒྱུ་འདི་ས་བོ་ཡོང་རྒྱུའི་ཆེད་དུ་སྦྱར་བཏང་ནི་རེད། སྤྱིར་གི་ཡིན་གྱི་ན་ཀ་བ་ཟེར་ནོ། ཁྱེད་བོ་བཏགས་བཏང་ནི་རེད་ཡ། ཁྱེད་བོ་བཏགས་བཏང་ནི་རེད། དོན་དམ་པའི་འདི་ཆི་ཟིག་རེད་ཟེར་རྒྱུ་ན་ཀ་བའི་དངོས་མིང་ཡིན་ནི་ཨེ་རེད་ཟེར་རྒྱུ་ན། ཁྱེད་བོ་དངོས་མིང་འདོད་རྒྱུ་རེད། ཁྱེད་བོ་བཏགས་བཏང་ནི་རེད་མ་གཏོགས་དོན་དམ་པའི་ཆི་ཟིག་རེད་ཟེར་རྒྱུ་ན་ཧ་ར་བཏགས་ནི་ཡིན་ནོ་མ་གཏོགས་ཀ་བ་ལ་རྒྱ་གི་ཀ་བ་མི་ཟེར་ག། དབྱིན་ཇིའི་ཀ་བ་མི་ཟེར་ག། སོག་པོའི་ཀ་བ་མི་ཟེར་ག། བོད་གི་ཀ་བ་ཟེར་གི་རེད། དེ་གི་ད་ཀ་བ་ཞེས་པ་དེ་གདོང་འདེགས་པ་གི་དོན་བྱེད་ནུས་པ་ཟིག་ག་ཁྱེད་བོ་ཀ་བ་ཟེར་ཧ་ར་བཏགས་བཏང་དུས་ད་སོ་དེ་གི་ནི་མྱི་ཚང་མས་ཀ་བ་ཟེར་དུས་སེམས་མ་དེ་ཤར་ཐུབ་ནི་རེད། ངང་ངམ་ཤུགས་ཀྱིས། ད་གདོང་མ་མ་ཡིན་པ། ཡང་ན་ལྕམ་མ་ཡིན་པ། དེ་ཡང་ན་ཀླད་མ་ཡིན་པ་དེ་ཤེས་ཐུབ་ནི་རེད། དེ་གི་ད་གདོང་དག་གི་དོན་བྱེད་ནུས་པ་ལ་ཀ་བ་ཞེས་བརྗོད་པའི་སྒྲ་ལྟ་བུ། དབྱེ་ན་དངོས་མིང་དང་བཏགས་མིང་གཉིས་ཟེར་ནི་རེད། ད་ཁྱེད་བོ་རྣམ་དབྱེ་དང་པོ་གི་ད་སོ་རྒྱུན་ལྡན་དུ་བཤད་གོ་རྒྱུ་ནི་འགྲོ་དེ་རེད། དངོས་མིང་དང་བཏགས་མིང་གཉིས་ཡོད་གི་ཟེར། ལྟོ་ལྡིར་བ་ལ་བུམ་པ་ཞེས་བརྗོད་པ་ལྟ་བུ་དངོས་མིང་དང་ཟེར། འོན་ཀྱང་དེ་འདོགས་ནོ་འདི་རེད་ཟེར་རྒྱུ་ཟིག་བཤད་རྒྱུ་ཡོད་ནི་མ་རེད། བུམ་པ་སུས་བཏགས་ནི་རེད་དེ་ཟེར་རྒྱུ་ཟིག་གི། དམུ་དགེ་བསམ་གཏན་གིས་བཏགས་ནི་ཨེ་རེད་ཟེར་རྒྱུ་ན་ཡིན་ནི་མ་རེད། དེ་ཡན་ཆད་ཟིག་ག་སོང་ཡ་རྗེ་རིན་པོ་ཆེས་བཏགས་ནི་ཨེ་རེད་ཟེར་རྒྱུ་ན་ཡིན་ནི་མ་རེད། ཨོ་དེ་གི་བུམ་པ་ནམ་འདོགས་ནོ་ཁྱེད་བོས་ཤེས་རྒྱུ་ཡོད་ནི་མ་རེད། བོད་ཀྱི་སྐད་བརྡ་འདི་གྲུབ་པ་ནས་བཟུང་བའི་བུམ་པ་ཟེར་རྒྱུ་འདི་ཕལ་ཆེར་རིམ་གྱིས་རིམ་གྱིས་འཕེལ་རྒྱས་ཡོང་བའི་བུམ་པ་ཟེར་རྒྱུ་ཅ་ལག་འདི་ཡོད་པ་ནས་བཟུང་བའི་མིང་འདི་ཆགས་སོང་ནི་ཡིན་གྱི་རེད། ཕལ་ཆེར་ཡ། དེ་ཡི་ཆགས་སོང་ཟེར། དེ་ཡིན་གྱི་ན་ད་ཁྱེད་བོ་ལྟོ་ལྡིར་བ། ལྟོ་ལྡིར་ཞབས་ཞུམ་ཆུ་སྐྱོར་གྱི་དོན་བྱེད་ནུས་པ་ལ་བུམ་པ་ཞེས་བརྗོད་པ་དངོས་མིང་རེད། མི་སྟོབས་ལྡན་ལ་སེང་གེ་ཞེས་བཏགས་པའི་མིང་ལྟ་བུ་བཏགས་མིང་ཡིན། དེ་ཆི་ཟིག་རེད། བཏགས་མིང་གི་ནང་ནས་ར། ཧར་འདི་རྒྱུ་ན་སྟོབས་དང་ལྡན་པའི་ཆ་ནས་སེང་གེ་ཞེས་བཏགས་མིང་བཏགས་བཏང་ཟེར་ཡ། དེ་ཡི་བཏགས་བཏང་སྟོབས་ལྡན་ལ་སེང་གེ་ཞེས་བཏགས་པ་ལྟ་བུ་བཏགས་མིང་རེད་ཟེར། དོན་གྱི་ངོ་བོ་དང་ཁྱད་པར་སྦྱར་ནས་སྟོན་པའི་སྒྲ་དེ་ཚིག་གི་མཚན་ཉིད། དོན་གྱི་ངོ་བོ་ཙམ་པོ་བསྟན་ནི་གི་མི་ཚད་གི། དེའི་ཁྱད་པར་བཟོ་བྱ་དགོས་གི་རེད་ཡ། དེའི་ཁྱད་པར་ཁྱད་ཆོས་ནུས་པ་བཟོ་བྱ་དགོས་གི་དེའི་སྟེང་གི། དེ་ཡིན་གྱི་ན། དེ་ཚིག་གི་མཚན་ཉིད་ལ་འཇོག་གོ་ནི་རེད། ཚིག་གི་མཚན་ཉིད་ལ་འཇོག་དུས་ད་སོ། སྒྲ་མི་རྟག་ཅེས་བརྗོད་པ་ལྟ་བུ། མཚན་གཞི་སྒྲ་མི་རྟག། ཨོ་དེ་ཡོད་རྒྱུ་ནི། ད་མཚན་གཞི་མཚན་གཞི་ཟེར་གོ་ནོ་ཁར་སང་ཁྱེད་བོ་རགས་པ་ཙམ་གི་གོ་བ་ལེན་རྒྱུ་ཟིག་གི་དཔེ་བརྗོད་དུ་འཛིན་ན་ཆོག་གི། ཁྱེད་བོ་དེ་འཛིན་ནི་རེད་ཡ། ཁྱེད་བོ་སྤྱིར་གི་ཚད་མ་རིག་པ་ཁུར་གི་ནང་ནས་འཇོག་སྲོལ་ཡིན་གྱི་ན། མཚན་གཞི་གི་མཚན་ཉིད་དེ་འཇོག་དུས་ད་སོ་ཆི་མོ་ཟིག་བཞག་ནི་རེད་ཟེར་རྒྱུ་ཟིག་གི། ཁྱོད་ཆོས་དེ་མ་ཡིན་པ་ལས་ལོག་པའི་གཞི་གང་ཞིག། ཁྱོད་རྟོགས་ནས་ཆོས་དེ་མ་རྟོགས་པའི་གང་ཟག་སྲིད་པ། དེ་བཞག་ནི་རེད། ཨ་གོ་གོ། མཚན་གཞི་གི་མཚན་ཉིད་དེ་བཞག་ནི་རེད། ད་དཔེར་འཇོག་རྒྱུ་ན་ཁྱེད་བོ་དངོས་པོ་གི་མཚན་ཉིད་དེ་ཀ་བ་བཞག་གཏོང་རྒྱུ་ཟིག་གི། ཀ་བ་དེ་དངོས་པོ་མ་ཡིན་པ་ལས་ལོག་པའི་གཞི་ཡིན་ནི་རེད། ཀ་བ་དེ་དངོས་པོ་ཡིན་འདུག་ག། ཀ་བ་རྟོགས་པའི་དངོས་པོ་མ་རྟོགས་པའི་གང་ཟག་ཡོད་ནི་རེད། ད་དཔེར་འཇོག་རྒྱུ་ན་ཀ་བ་དེ་ཀོ་ཤེས་རུང་དངོས་པོ་ཟེར་རྒྱུ་མི་ཤེས་ན་དེ་མོ་ཡོད་ནི་རེད་གོ་ག། དེ་མོ་ཟིག་གི་མྱིང་ང་མཚན་གཞི་ཟེར་ནི་རེད། མཚན་གཞི་གི་མཚན་ཉིད་ད་ཁྱེད་བོ་ཁྱབ་པ་སྒོ་བརྒྱད་བརྩིས་ཧར་སར་ཁྱབ་པ་ཡོད་ནི་ཡི་ཞིབ་ཕྲ་སོང་བརྩི་རྒྱུ་ན་དེ་ཡི་བརྩི་དགོས་ནི་རེད། ད་རགས་རིམ་ཙམ་ཟིག་སེམས་ནས་འདུག་ནི་ཡིན་ན་ད་ཁྱེད་བོ་དཔེ་བརྗོད་དཔེ་བརྗོད་ཟེར་གོ་ནོ་དེ་ད་ཕལ་ཆེར་གཅིག་རེད་ད། དེ་ཡི་གོ་བ་བླངས་བཏང་ན་མི་ཆོག་རྒྱུ་མེད་གི། དེ་ལྟ་བུ་རེད། ད་ག་ད་འདི་ནས་སྒྲ་མི་རྟག་ཅེས་དང་། སྒྲ་མི་རྟག་པ་ཡིན་ཞེས་བརྗོད་པའི་སྒྲ་ལྟ་བུ། སྒྲ་མི་རྟག་ཟེར་དུས་ར་སྒྲ་ཟེར་ནོ་དང་འདྲ་ནི་མ་རེད། སྒྲ་དེའི་ངོ་གི་ཁྱད་ཆོས་ཁུར་བཟོ་བྱ་གོ་གི་རེད། སྒྲའི་ངོ་བོ་གི་ཆ་ནས་སྒྲ་མི་རྟག་པ་ཡིན་ནི་རེད། སྒྲ་ཆི་ཟིག་རེད། སྐད་ཅིག་སྐད་ཅིག་ག་འགྱུར་བའི་ཆོས་ཡིན་ནི་མ་རེད། འོ་ཧར་འདེད་ཀྱི་ན་ཆི་ཟིག་རེད་ཟེར་གྱི་ན་འདི། སྒྲ་སྐད་ཅིག་སྐད་ཅིག་ལ་མི་འགྱུར་བའི་ཆོས་ཡིན་ནི་མ་རེད། སྒྲ་སྐད་ཅིག་སྐད་ཅིག་ག་འགྱུར་རེ་འགྱོ་དགོ་ནི་རེད། སྐད་ཅིག་སྐད་ཅིག་ག་འགྱུར་ནི་ཟེར་ནོ་དབ་ཚིག་གང་བོ་མེད་འགྱོ་ནོ་མ་རེད་ཡ། ཨ་ཆུ་དུས་ཀྱི་ཐུང་མཐའ་སྐད་ཅིག་སྐད་ཅིག་མ་ད་སོ་སོ་དེ་ར་ད་སོ་སོ་མང་ང་ཡོད། སྐྱེས་བུ་ནད་མེད་གཅིག་གི་སེ་གོལ་གཅིག་གཏོགས་གི་ཡིན། དཔེར་འཇོག་རྒྱུ་ན་མཛོད་ཀྱི་ལུགས་རེད་མོ་ཡ། ཨོ་ཡ། སྐྱེས་བུ་ནད་མེད་གཅིག་གི་སེ་གོལ་གཅིག་གཏོགས་གི་ཡིན་ཟེར་ན། ནད་ཅན་ཡིན་རྒྱུ་ན་སེ་གོལ་གཏོགས་ནོ་དེ་ར་ད་མོ་ཡིན་ནི་རེད། དེ་ར་ད་ཡིན་དུས་ཤེས་ས་འཇོག་ནི་མ་རེད། དཔེར་འཇོག་རྒྱུ་ན་སྐྱེས་བུ་བདེ་ཐང་ཡིན་ནི་ཟིག་གི་སེ་གོལ་གཅིག་གཏོགས་གི་ཡིན། ཡང་ན་མིག་ཟུམ་གཅིག་གི་ཡིན། མྱིག་གཅིག་དེ་བང་། ཨོ་ད་ཆ་65བྱེད་རྒྱུ་ཟིག་ད་ག་ད་ཆ་120བྱེད་རྒྱུ་ཟིག་ད་འདིའི་ནང་གི་འདི་ཕལ་ཆེར་བྱ་རྫོགས་ཀྱི་སྐད་ཅིག་མ་དག་པ་འཇོག་ནི་རེད་ཟེར། ད་ཡི་ད་དགེ་རྒན་སུ་དཔེ་ཁྲིད་ཡིན་ན་དེ་ཡི་བཤད་དེ་བྱ་རྫོགས་ཀྱི་སྐད་ཅིག་མ་དག་གོ་དུས་ཀྱི་ཐུང་མཐའ་ཡིན་ནི་རེད། ད་ཆི་ཟིག་ཡིན་ནི་རེད་ཟེར་རྒྱུ་ན། སྐྱེས་བུ་ནད་མེད་གཅིག་གི་སེ་གོལ་གཅིག་གཏོགས་གི་ཡིན་འདི་ཆ་120བྱས་བཏང་ནི་རེད་གོ་ག་དེའི་ཆ་གཅིག་ཨ་ད་ཡིན་ནི་རེད། ད་ལྟ་ར་ཨ་ཆུ་དབང་བོ་གི་ཟིན་ས་འཇོག་རྒྱུ་ཟིག་མ་ར། དཔེར་འཇོག་རྒྱུ་ན་འདིའི་ཆ་འདི་ཟིན་མི་ཟིན་ཟིག་རེད། འདི་ཆ་120བྱས་གཏོང་དེ་ར། དེའི་ཆ་ཁུར་ཟིག་དེ་མི་ཟིག་གི་ནང་ར་ངོ་བོ་འདི་འགྱུར་རེ་འཇོག་གོ་འདིར། ད་ཧར་འདེད་རྒྱུ་ན་གནས་སྐབས་གང་བོ་མེད་སོང་ནོ་མ་རེད་གོ་ག་ད་ག་ད་སྐད་ཅིག་མ་ཟེར་གོ་ནོ་དེ་རེད། སྐད་ཅིག་མ་ཟེར་ཅེ་པོ་སྒྲ་མི་རྟག་པ་རེད་ཟེར་གོ་ནོ། མི་རྟག་པ་ཡིན་ནོ་ཆི་ཟིག་རེད་ཟེར་རྒྱུ་ན། ཨ་ཆུ་སྐད་ཅིག་སྐད་ཅིག་ག་འགྱུར་རེ་འཇོག་གོ་ནི་རེད་ར། འདི་དང་ནི་ར་རྩོད་པ་ཡོད། སྒྲ་ཆོས་ཅན་མི་རྟག་པ་ཡིན་པར་ཐལ་དེ་ཟེར་རྒྱུ་ཟིག་གི་འདོད་ཟེར་རྒྱུ། ད་ཡི་ད་སྒྲ་འདང་མི་རྒྱག་སྒྲ་ཆོས་ཅན་མི་རྟག་པ་མ་ཡིན་པར་ཐལ། མི་ངོ་བོ་ཡིན་པའི་ཕྱིར་ཟེར་རྒྱུ། ཚིག་འདྲ་ཡང་ཚིག་གི་གོ་ག་ད་ཡི་དུ་ཆི་ཟེར་རྒྱུ་རེད། རྟགས་མ་གྲུབ་ཀྱི་ལན་ཐོབ་ཟེར་ན། སྒྲ་ཆོས་ཅན་མི་རྟག་པ། ཨོ་ཡ། སྒྲ་ཆོས་ཅན་མི་རྟག་པ་ཡིན་པར་ཐལ། སྒྲ་ཆོས་ཅན་མི་རྟག་པ་ཡིན་པར་ཐལ། མི་རྟག་པའི་དོན་ཡོད་པའི་ཕྱིར། ཡ་ད་བཟོས་ཤོག་རྟགས་གསལ་རྩོད་གཞི་གསུམ་ཀ་ཚང་བའི་ཐལ་འགྱུར་ཟིག་གོ་ད་དང་ཡ། ཨོ་ཡ། ཨོ་ཡ། རྟགས་མ་གྲུབ། མི་རྟག་པའི་དོན་མེད་དོ། མི་རྟག་པའི་དོན་ཡོད་པར་ཐལ། སྐད་ཅིག་སྐད་ཅིག་ལ་འགྱུར་བའི་ཆོས་དེ་མི་རྟག་པའི་དོན་ཡིན་པའི་ཕྱིར། དེ་མ་གཏོགས་མི་རྟག་པའི་དོན་ཞིག་འཇོག་རྒྱུ་མེད་པའི་ཕྱིར། ད་ཟེར་ན། མེད་གི་མོ་རེད། ད་ནོ་མི་ཟེར་ར་མ་ག་དེ་ན་སྒྲ་ཆོས་ཅན་མི་རྟག་པ་ཡིན་པར་ཐལ། སྒྲ་ཆོས་ཅན་མི་རྟག་པ་མ་ཡིན་པར་ཐལ། མི་ངོ་བོ་ཡིན་པའི་ཕྱིར། སྒྲ་ཆོས་ཅན་མི་ངོ་བོ་ཡིན་པར་ཐལ། མི་སྨྲ་ཞིང་ཤེས་སྨྲ་ཤེས་དོན་གོ་བ་ཡིན་པའི་ཕྱིར། དེ་ཡིན་པར་ཐལ། སྨྲ་ཤེས་པ་དོན་གོ་བ་མིའི་མཚན་ཉིད་ཡིན་པའི་ཕྱིར། མཚམས་མཚམས་མ་འདི་དོན་བྱེད་ནུས་པ་ཟེར་གོ་ནོ་དེ། དོན་བྱེད་ནུས་པ་ཟེར་གོ་ནོ་དེ་སྟེང་གི་ཁྱད་ཆོས་ཟིག་ག་ཁྱད་ཆོས་ལྟ་བུ་འབྲས་བུ་ལྟ་བུ་དེ་མོ་ཟིག་ངོས་འཛིན་གོ་ག་འདྲ་ཟིག་རེད་ཨ་གོ་གི། དོན་བྱེད་ནུས་པ་ཟེར་གོ་ནོ། དཔེར་འཇོག་བྱས་ན་ཨ་ཆུ་ད་ཚིག་ཕྲད་ཡིན་སྲིད་ཟིག་རེད་ར། མི་རྟག་པ་ཡིན་ཟེར་ནོ་ད་ར་རྟགས་ཆོས་མཚམས་གི་ངང་ནས་མྱི་རྟག་པ་ཡིན་མིན་ད་ར་མི་རྟག་པ་ཡིན་ཟེར་ནོ་དེ་གཉིས་མི་འདྲ་ག་མི་འདྲ་གི་མོ་རེད། ཁས་ལེན་མི་ཟིན་གི། ཁས་ལེན་མི་ཟིན་གི། དཔེར་འཇོག་བྱས་ན་རྩོད་པ་ཡེད་རྒྱུ་ན། དེ་ཡི་རྩོད་པ་ཡེད་རྒྱུ་ཡོད་གི། ད་སྒྲ་ཆོས་ཅན་མི་རྟག་པ་མ་ཡིན་པར་ཐལ། མི་ངོ་བོ་ཡིན་པའི་ཕྱིར། སྒྲ་ཆོས་ཅན་མི་ངོ་བོ་ཡིན་པར་ཐལ། མི་སྨྲ་ཤེས་ཤིང་དོན་གོ་བ་ཡིན་པའི་ཕྱིར། མི་ངོ་བོའི་བྱེ་བྲག་ཡིན་པའི་ཕྱིར། དཔེར་འཇོག་བྱས་ན་དེ་མོ་ཟེར་ན་ཆོག་གོ་མོ་རེད། ཧར་དེ་རྒྱུ་ན་མི་གང་ཟག་ཡིན་པའི་ཕྱིར། དེ་མོ་ཟེར་ན་ཆོག་གོ་མོ་རེད། དེ་ཡི་ད་གི་འདི་ཡེད་རྒྱུ་ན། ད་གི་འདི་ཡེད་རྒྱུ་མང་ང་ཡོད་གི། དེ་ལྟ་བུ་རེད། སྒྲ་མི་རྟག་ཟེར་ནོ་ད། ད་ལྟ་རེད། ཧར་འདི་རྒྱུ་ན་དེའི་ཁྱད་ཆོས་བརྗོད་གི་ནོ། དེ་མོ་ཟེར། སྒྲ་མི་རྟག་ཅེས་པ་དང་། སྒྲ་མི་རྟག་པ་ཡིན་ཞེས་བརྗོད་པའི་སྒྲ་ལྟ་བུ། དེ་གཉིས་ཀ་དེའི་སྟེང་ན་དེའི་ཁྱད་ཆོས་དེ། ཁྱད་པར་སྦྱར་ནས་སྟོན་པའི་ཚིག་ཟེར། ཁྱད་ཆོས་དེ་བཤད་གོ་ནི་དེ་མོ་ཟེར། མིང་ཚིག་གཉིས་ཀྱི་རྩོམ་གཞིར་གྱུར་པའི་སྐད་ཀྱི་གདངས་དེ། མིང་ཚིག་ཡི་གེ་གསུམ་དུ་ཕྱེ་བའི་ཡི་གེའི་མཚན་ཉིད། ད་འདི་དག་གོ་འདི་དག་བོད་ཀྱི་འཇོག་སྲོལ་ཐུན་མོང་མ་ཡིན་པ་ཟེར། གཞན་པ་ཚང་མས་ཡི་གེ་ཟེར་དུས་ཡིག་ཟིག་ག་འཇོག་གོ་ཀ་ཡོད་གོ་མོ་རེད། ཡི་གེ་ཟེར་དུས་ཡིག་ཟིག་ག་འཇོག་གོ་ཀ་ཨ་ཆུ་རྒྱ་ཡིན་ན་དབྱིན་ཇི་ཡིན་ན་གང་ཡིན་ན་ཡིག་ཟིག་ག་འཇོག་གོ་ཀ་ཨ་ཆུ་སྐད་ཀྱི་གདངས་འཇོག་གོ་ནི་རེད། ད་སྐད་ཀྱི་གདངས་བཞག་ན་ར་དཀའ་མོ་རེད་ཡ། སྐད་ཀྱི་གདངས་བཞག་རྒྱུ་ན་ཐོན་མི་སམ་བྷོ་ཊས་ཡི་གེ་གསར་གཏོད་བྱས་པ་མ་ཡིན་པར་ཐལ། བོད་ཀྱི་ཡི་གེ་བོད་ཀྱི་མི་གྲུབ་པ་ནས་བཟུང་སྟེ་ཡོད་པའི་ཕྱིར། དེ་ཡོད་པར་ཐལ། བོད་ཀྱི་མིའི་ངག་ཡོད་པའི་ཕྱིར། དེ་ན་ཆོག་གོ་མོ་རེད། ཡོད་གོ་མོ་རེད། དེ་ན་ད་བོད་ཀྱི་ཡི་གེ་གསར་གཏོད་བྱེད་མཁན་ཐོན་མི་སམ་བྷོ་ཊ་མ་ཡིན་པར་ཐལ། དེ་ན་ད་བོད་ཀྱི་ཡི་གེ་གསར་གཏོད་བྱེད་མཁན་བསྐལ་པ་ཆགས་པ་ནས་བཟུང་སྟེ་ཡོད་པའི་ཕྱིར། བོད་ཀྱི་ཡི་གེ་གསར་གཏོད་བྱེད་མཁན་ཡིག་རྨོངས་པ་ཨ་མ་རྒན་མོ་ཟིག་ཡིན་ན་ཐང་མོ་རེད། དེ་མི་ཤེས་གི་མོ་རེད། དེ་ཤེས་ད་འདི་ར་གི་རྩོད་རྩོད་ཡིན་ན་དེ་མང་རྩོད་རྒྱུ་ཡོད་གི། མིང་ཚིག་གཉིས་ཀྱི་རྩོམ་གཞིར་གྱུར་པའི་སྐད་ཀྱི་གདངས། མིང་ཚིག་གཉིས་ཀྱི་རྩོམ་གཞིར་གྱུར་པའི་སྐད་ཀྱི་གདངས་ཟེར་བྱ་པོ་དེ། མིང་རྩོམ་བྱ་པོ་དེ་ར་ཡི་གེ་ཡིན་ནི་རེད། མིང་དེ་གྲུབ་དགོས་ནི། དཔེར་འཇོག་རྒྱུ་ན་ཅ་ཕོར་ཟེར་རྒྱུ་ཟིག་གི། ཅ་ཟེར་གོ་ནོ་དེ་ཨ་མཐའ་ཟིག་བཞག་རེད་མོ་ར། དེ་ཡི་སྟེང་དུ་ཆུ་བོ་དག་གི་བརྡ་སྤྲོད་ལ་སོགས་པའི་འགྲོས་དང་བསྟུན་རྒྱུ་ན། ཡི་གེ་གཉིས་ཡན་ཆད་འདུས་ནས་དེ་ཟེར་གོ་གི། ཡི་གེ་གཉིས་མ་འདུས་པ་མིང་གྲུབ་ས་མི་འཇོག་གི་ར། ཅ་ཟེར་རྒྱུ་ན་མིང་དེ་གྲུབ་བྱ་པོ་ཡི་གེ་གཉིས་འདུས། དེ་ཡིན་རྒྱུ་ན་ཆི་ཟིག་རེད། ཡི་གེ་དེ་མིང་གི་རྩོམ་གཞི་ར་ཡིན། ཚིག་གི་རྩོམ་གཞི་ཡིན་ནོ་ཆི་ཟིག་རེད་ཟེར་རྒྱུ་ན་སྒྲ་མི་རྟག་ཟེར་རྒྱུ་ཟིག་གི། དེའི་ནང་ན་ཡང་སྒྲ་ཟེར་རྒྱུ་མི་རྟག་ཟེར་རྒྱུ་དེ་ཁ་ཚང་ཡི་གེ་དུ་མ་འདུས་པའི་གྲུབ་ནི་ཟིག་རེད་ཡ། དེ་ག་ད་མིང་ཚིག་གཉིས་ཀྱི་རྩོམ་གཞིར་གྱུར་པའི་སྐད་ཀྱི་གདངས་ཟིག་དེ་བཞག་ནི། དེ་ཡིན་རྒྱུ་ན་ཁྱབ་བོ་འདི་ཆེ་ནི་འདྲ་ཟེར། འདང་རྒྱག་སྟངས་དག་ཞིག་གི་ཁྱབ་ཆེ་བ་ཡིན་ནི་འདྲ་ཟེར། ཨ་ཆུ་ཚད་མ་རིག་པ་གི་འདང་རྒྱག་སྟངས་དེ་རེད་མོ་རེད། དཔེར་འཇོག་རྒྱུ་ན་ཡི་གེ་ཟེར་གོ་ནོ་དེ་རྒྱ་དང་བོད། དེ་དབྱིན་ཇི་སོག་པོ། ཁ་ཆེ་གང་གི་འདི་ཡིན་རུང་སྐད་ཀྱི་གདངས་མེད་ས་ཟིག་མེད་གི་མོ་རེད། ད་ཡིས་ད་གི་བཞག་བཏང་ནས། དེ་མོ་ཟིག་མིང་ཚིག་གཉིས་ཀྱི་རྩོམ་རྒྱུར་གྱུར་པའི་སྐད་ཀྱི་གདངས་དེ། མིང་ཚིག་ཡི་གེ་གསུམ་དུ་ཕྱེ་བའི་ཡི་གེའི་མཚན་ཉིད། མཚན་གཞི་ནི་ཕོར་བ་ཞེས་བརྗོད་པའི་སྒྲའི་རྩོམ་རྒྱུར་གྱུར་པའི་ཕའི་གདངས་དང་ན་རོའི་གདངས་དང་བའི་གདངས་ལྟ་བུ། ད་ན་རོའི་གདངས་གི་ར་མི་ཚད་གི་ར་གི་གདངས་ཡོད་གི་རེད། ཕོར་བ་ཟེར་གྱི་ན་ད་ལྟ་བ་ནི་ཆད་སོང་ནི་འགྱུར། ད་གི་བའི་གདངས་ལྟ་བུ། དབྱེ་ན་དབྱངས་ཡིག་དང་གསལ་བྱེད་ཀྱི་ཡི་གེ་གཉིས། ཡི་གེ་ལ་དབྱེ་ན་དབྱངས་ཀྱི་ཡི་གེ་དང་གསལ་བྱེད་ཀྱི་ཡི་གེ་གཉིས་ཡོད་གི། ད་དབྱངས་ཀྱི་ཡི་གེ་ཡིན་གྱི་ན་ཨ་ཆུ་བོའི་སྤྱིར་གི་ཡོངས་གྲགས་གི་རིང་མོ་ཡིག་འཇོག་རྒྱུ་ཟིག་གི་དབྱངས་བཞི་འདོད་པ་ལྟ་བུ། ད་ག་ད་དབྱངས་ལྔ་འདོད་པ་ལྟ་བུ། ཨ་ཆུ་བོ་དེ་ཡོད་གི་མོ་རེད། ངག་གི་སྒྲོན་མེ་དབྱངས་ལྔ་ཟེར། དབྱངས་ལྔ་ཡ་ར་ལ་དབུས་འདོགས་ཟེར་གྱི་དེ་མོ་ཡོད་ག། ད་ག་ད་ཨ་ལགས་གསལ་བྱེད་ཨི་སོགས་བཞི་ཟེར་ཡོད་ནི་གི་ཨ་ཆུ་མང་ཆེ་བ་གི་ཆི་ཟེར་ཟེར་གྱི་ན་དབྱངས་ཡིག་ཡི་གེ་བཞི་མི་མེད་གི་ཟེར་གོ། ཡང་དེང་སང་སྐད་བརྡ་རིག་པ་ལ་སོགས་པ་གི་ངོས་ནས་ལྟ་རྒྱུ་ན་དབྱངས་ལྔ་འདོད་ནོ་དེ་ཧོན་ད་ད་གི་ཨ་ཆུ་བཤད་ས་འཇོག་རྒྱུ་དེ་མོ་ཟེར་མོ་རེད། དཔེ་འཇོག་རྒྱུ་ན་དབྱངས་ལྔ་བོ་དེ་ལས་སྐྱེས་དེའི་རིང་ཐུང་དེ་ལ་སོགས་པ་ལྕེ་གི་སྟེང་ང་བཀོད། ལྕེ་སྲོལ་ལ་སོགས་པ་འདི་ཡི་ཡོང་རྒྱུ་དེ་མོ་མང་ང་ཡོད་གི། དེ་ལྟ་བུ་རེད། དབྱངས་ཡིག་དང་གསལ་བྱེད་ཀྱི་ཡི་གེ། གསལ་བྱེད་ཟེར་གོ་ནོ་ད་ལེགས་སྦྱར་ལྟར་ཡིན་རྒྱུ་ན་དབྱངས་དང་སྦྱར་ན་དོན་གསལ་བར་བྱེད་པས་ན་གསལ་བྱེད་ཟེར། ད་ལྟ་ད་སྤྱིར་གི་ཨ་ཆུ་སྐད་བརྡ་རིག་པ་གི་སྟེང་ནས་འདང་རྒྱག་རྒྱུ་ན་ད་ཞིག་གི་འགྲིག་ག་འདྲ་ཟེར། ཨ་གོ་གི། དབྱངས་གི་ང་རོ་དེ་མེད་རྒྱུ་ན་ཁར་ཟ་ཡོང་ས་མི་འཇུག་གི་མོ་རེད། དཔེར་འཇོག་རྒྱུ་ན་ཀ་ལྟ་བུ་ཡིན་རྒྱུ་ན་ར་ཨི་གདངས་དང་ལྡན་པ་ཡིན་ཟེར་གོ་གི། ལེགས་སྦྱར་ར་གསལ་བྱེད་སྲོག་ཞིག་རེད་མོ་རེད། དེ་ཡིན་རྒྱུ་ན་དེ་ཡི་སོང་ས་འཇུག་ག་འདྲ་ཟེར་རེད། ད་ག་ད་འདི་ནས་གསལ་བྱེད་ཟེར་གོ་ནོ་ར་དེ་རེད། ཡང་རྗོད་བྱེད་ཀྱི་སྒྲ་ལ་དབྱེ་ན་རིགས་བརྗོད་ཀྱི་སྒྲ་དང་ཚོགས་བརྗོད་ཀྱི་སྒྲ་གཉིས་ཡོད་དེ་ཟེར་ནི་རེད། ཨོ་རྗོད་བྱེད་ཀྱི་སྒྲ་ལ། རྗོད་བྱེད་ཀྱི་སྒྲ་ལ་དབྱེ་རྒྱུ་ན། བརྗོད་བྱ་པོའི་སྒྲ་དེ། རིགས་བརྗོད་བྱ་པོའི་སྒྲ་ཟེར་ད་ར། ཚོགས་པ་བརྗོད་བྱ་པོའི་སྒྲ་ཟེར་གཉིས་ཡོད་ཟེར། དང་པོ་ནི། རང་གི་དངོས་ཀྱི་བརྗོད་བྱར་གྱུར་པའི་རིགས་སྤྱི་ཡོད་པ་དེ་རིགས་བརྗོད་ཀྱི་སྒྲའི་མཚན་ཉིད་ཟེར། ད་མཚམས་མཚམས་མ་ཁོམ་འདུག་ཁོམ་འདུག་མཚན་ཉིད་ཅི་བོ་བློ་ཟིན་དུས་གོ་ག། ཚད་མ་མུ་ཡ་ཡོད་དུས་ད་སོ་ཡིན་ད་མིན་ད་བློ་ཟིན་དུས་ན་ར། བློ་ན་མེད་ན་མ་གི་གོ་ག། དེ་ཡིན་ན། རང་གི་དངོས་ཀྱི་བརྗོད་བྱར་གྱུར་པའི་ཁུར་གི་དངོས་ཀྱི་བརྗོད་བྱ་ཡི་སྒོ་ནས་རིགས་སྤྱི་ཡིན་ནི་རིགས་སྤྱི་ཡོད་ནི་ཅང་པོ། དེ་མོ་ཟིག་གི་མྱིང་ང་རིགས་བརྗོད་ཀྱི་སྒྲ་ཟེར་གི་ཟེར་གོ། མཚན་བྱ་ཤེས་བྱ་ཞེས་བརྗོད་པའི་སྒྲ་ལྟ་བུ། ཤེས་བྱ་ཟེར་གྱི་ན་དེ་ཁ་ནང་ནས་བརྗོད་གོ་གི་རེད། ཤེས་བྱ་ཞེས་བརྗོད་པའི་སྒྲ་ལྟ་བུ། ཤེས་བྱ་རིགས་སྤྱི་ཡིན་པའི་ཕྱིར་ཏེ། རིགས་སྤྱི་ཡིན་ནི་རེད། ཤེས་བྱ་ཆི་ཟིག་ག་རིགས་སྤྱི་ཡིན་ནི་རེད་ཟེར་གྱི་ན། རིགས་ཅན་དུ་མ་ལ་ཁྱབ་པ་ཡིན་ནི་རེད་གོ་ག། རིགས་སྤྱི་ཡིན་ནོ་དེ་རང་གི་རིགས་ཅན་དུ་མ་ལ་ཁྱབ་པ་ཡིན་ནི་རེད། དཔེར་འཇོག་རྒྱུ་ན། ཨ་ཆུ་བོ་རིགས་སྤྱི་ཡིན་ནོ་དེ་རྟག་པ་ཟེར་ན་ངོ་བོ་ཟེར་ན་ཁར་སང་མགོ་ནས་ཤེས་བྱ་ལ་དབྱེ་ན་གཉིས་ཏེ་རྟག་པ་དང་ངོ་བོ་གཉིས་ཡོད་དེ་ཟེར་གོ་གི་རེད། ཨོ་ཡ། བློའི་ཡུལ་དུ་བྱ་རུང་བ་ཤེས་བྱའི་མཚན་ཉིད་ལ་འཇོག་གོ་གི། དེ་ག་ཤེས་བྱ་ལ་དབྱེ་ན་རྟག་པ་དང་ངོ་བོ་གཉིས་ཡོད་ཟེར་གོ་གི། ཁུར་གི་རིགས་མང་ང་ཟིག་གོ་གི་རེད། རིགས་མང་ང་ཟིག་གི་སྤྱི་རེད། རྟག་པ་དང་ངོ་བོ་དག་ཤེས་བྱའི་བྱེ་བྲག་ཡིན་པའི་ཕྱིར། དག་ཟེར་གོ་ནོ་འདི་གཉིས་ཡན་ཆད་ད་དག་ཟེར་ནི། ཨ་ཆུ་རྣམ་འགྲེལ་ལ་སོགས་པ་འདི་དུ་མའི་མཚན་གཞི་གཉིས་སྟེང་འཛིན་ཟེར། དག་དང་དུ་མ་ལ་སོགས་པ་གཉིས་ཡན་ཆད་ད་གོ་ནི་རེད། གོ་གི། དེ་གོ་ནི་རེད། དེ་ག་ད། ཤེས་བྱའི་བྱེ་བྲག་ཡིན་པའི་ཕྱིར། དེ་རེད། ད་བྱེ་བྲག་ཡོད་དུས་ད་སོ་ཁུར་གི་རིགས་སུ་གྱུར་ཡོད། དེ་མཚོན་པའི་ད་ཆི་ཟིག་རེད་ཟེར་གྱི་ན། ཨ་ཆུ་ད་ཤེས་བྱ་ཟེར་མ་ཟེར་ར་མེད་གི། དཔེར་འཇོག་རྒྱུ་ན་རིགས་བརྗོད་ཀྱི་སྒྲ་གི་མཚན་གཞི་ཟིག་ད་རུང་འཇོག་དགོས་ན་བུམ་པ་ཟེར་གྱི་ན་ར་ཡིན་ནི་རེད། གོ་གི། འོ་ཡ། རིགས་བརྗོད་ཀྱི་བུམ་པ་ཞེས་བརྗོད་པའི་སྒྲ་ཡིན་གྱི་ན་རིགས་བརྗོད་ཀྱི་སྒྲ་ཡིན་ནི་རེད། ཡིན་ནོ་ཆི་ཟིག་གི་རེད་ཟེར་གྱི་ན། བུམ་པའི་རིགས་སུ་གྱུར་པ་གི་གསེར་བུམ་ཡོད་གི། ཟངས་བུམ་ཡོད་གི། རྫ་བུམ་ཡོད་གི། མང་ང་ཟིག་ཡོད་གི། དེ་ཡོད་བཏང་དུས་གི་ནི་ཁུར་ག་རིགས་བརྗོད་ཀྱི་སྒྲ་དེ་ཡིན་དགོས་ནི་རེད། དེ་བརྗོད་པའི་སྒྲ་དེ་ཡིན་དགོས་ནི་རེད། ད་ག་ད་ཚོགས་བརྗོད་ཀྱི་སྒྲ་རེད། རང་གི་དངོས་ཀྱི་བརྗོད་བྱར་གྱུར་པའི་ཚོགས་སྤྱི་ཡོད་པའི་སྒྲ་དེ། ཚོགས་བརྗོད་ཀྱི་སྒྲའི་མཚན་ཉིད། ཚོགས་པ་དུ་མ་ཟིག་གི་སྤྱི་ཡིན་ནོ་མྱིང་ང་། དེ་མྱིང་ང་ད་ཚོགས་བརྗོད་ཀྱི་སྒྲ་ཟེར་དེ་བརྗོད་གོ་ནོ། བུམ་པ་ཞེས་བརྗོད་པའི་སྒྲ་ལྟ་བུ། བུམ་པ་དེ་ཆི་ཟིག་རེད། རིགས་སྤྱི་དང་ཚོགས་སྤྱི་གཉིས་ཀ་ཡིན་པའི་མི་རེད། དཔེར་འཇོག་རྒྱུ་ན་མི་བཞི་འཇོག་རྒྱུ་ན་གོ་གི། རིགས་སྤྱི་དང་ཚོགས་སྤྱི་གཉིས་ཀ་ཡིན་པའི་མི་རེད། བུམ་པ་ཞེས་བརྗོད་པའི་སྒྲ་ལྟ་བུ། བུམ་པ་ཚོགས་སྤྱི་ཡིན་པའི་ཕྱིར་ཏེ་ཟེར། བུམ་པ་ཆི་ཟིག་ག་ཚོགས་སྤྱི་ཡིན་གྱི་ནི་རེད་ཟེར་གྱི་ན། རང་གི་ལྟོ་བ་དང་མགྲིན་པ་དང་ཞབས་ལ་སོགས་པ་ཡན་ལག་དུ་མ་ཚོགས་པ་ལ་བཞག་པས་དེ་ལ་ཚོགས་སྤྱི། དེ་དག་ཚོགས་པའི་སྤྱི་ཡིན་པའི་ཕྱིར། བུམ་པ་ཟེར་གོ་ནོ་དེ་དཔེར་འཇོག་རྒྱུ་ན། ཁ་འདི་མ་གྲུབ་ནི་ཟིག་ཡིན་ན་ལྟོ་བ་ཡོད་རུང་བུམ་པ་ཟེར་ནི་མ་རེད། ཞབས་གཞན་པ་ཡིན་རུང་བུམ་པ་མི་ཟེར་གི་རེད། ད་དཔེར་འཇོག་རྒྱུ་ན་འདི་ལྟ་བུ་ཡིན་གྱི་ན་ར་ལྟོ་ལྡིར་བ་ཞབས་གཞན་པ་ཟེར་རེད་མོ་རེད། འདི་བུམ་པ་ཨེ་ཟེར་གི་ཟེར་གྱི་ན་བུམ་པ་ཟེར་ནི་མ་རེད། ཆི་ཟིག་ག་མི་ཟེར་གི་ཟེར་གྱི་ན་མཆུ་མེད་གི། རེད་ཡ། ཨོ་དེའི་ཁ་ཡེར་བ་མེད་གི། དེ་མིན་མང་ང་ཟིག་གི་ཚོགས་པ་དེ་མྱིང་ང་བུམ་པ་ཟེར་མྱིང་ང་ཐོབ་བཏགས་བཏང་ནི་རེད། ཆི་ག་ར། འདི་གྱི་ན་དེ་རེད་མོ་རེད། དེ་གི་མ་འདི་ར་ཚོགས་སྤྱི་ཟེར་ཡ། དཔེར་འཇོག་རྒྱུ་ན་མ་འདི་ར་ཚོགས་སྤྱི་ཟེར་མོ་རེད། ཨོ་དེ་གི་ད་མགོ་བོ་ཡན་ལག་རྐང་ལག་ཉིང་ལག་ལ་སོགས་པ་དུ་མའི་ཚོགས་པ་ཡོད་ནི། སྨྲ་ཤེས་པ་དོན་གོ་བ་ཟིག་གི་ཚོགས་པ་གི་སྤྱི་ཟིག་ག་ཨ་ཆུ་མྱིང་ཟིག་བཏགས་བཏང་ནི་རེད་མོ་རེད། མི་ཟིག་མྱིང་བཏགས་བཏང་ནི་རེད་མོ་རེད། དེ་ཡིན་གྱི་ན་དེ་ར་ཚོགས་སྤྱི་ཟེར་ནི་རེད། ཚོགས་སྤྱི་ཟེར་གོ་ནོ་དེ་རེད། ཁུར་གི་ཚོགས་པ་དུ་མ། ཆ་ཤས་དུ་མ་འདུས་པའི་གཟུགས་རགས་པ་ཚོགས་སྤྱི་ཡིན་ཟེར། གོ་གི། ཚོགས་སྤྱི་དུ་བརྗོད་གོ་ནི་སྒྲ་དེ་ད་ནང་ཁ་ཨ་ཆུ་ད་གི་སྤྱི་བྱེ་བྲག་གི་ཐ་སོ་དེ་ཡོད་ནི་རེད། སྤྱི་ལ་དབྱེ་ན་རིགས་སྤྱི་ཚོགས་སྤྱི་ཟེར་རྒྱུ་དེ་མོ་ཡོད་ག། དེ་ཡོད་དུས་ཐ་སོ་དེ་ཡོད་ནི་རེད། དེ་ཐ་སོ་ཡོང་རྒྱུ་རེད། ཡོང་རྒྱུ་རེད། ད་འདི་ཐ་སོ་ཆི་ཟིག་རེད། ཚོགས་སྤྱི་དུ་བརྗོད་གོ་ནི་སྒྲ་གི་མྱིང་ང་ཚོགས་བརྗོད་ཀྱི་སྒྲ་ཟེར། ཚོགས་པ་དུ་བརྗོད་གོ་བྱ་པོ་སྒྲ་རེད། གོ་གི། ཨོ་དེ་རེད། རང་གི་ལྟོ་བ་དང་མགྲིན་པ་དང་ཞབས་ལ་སོགས་པ་ཡན་ལག་དུ་མ། ཚོགས་པ་ལ་བཞག་པས་དེ་དག་ལ་དེ་དག་ཚོགས་པའི་སྤྱི་ཡིན་པའི་ཕྱིར། རིགས་སྤྱི་ཞེས་པ་ནི། སྤྱི་ནི་སྤྱི་བྱེ་བྲག་གི་སྤྱི་ལ་བྱེད་མོད། ཚོགས་སྤྱི་ཞེས་པའི་སྤྱི་ནི་རང་གི་ཡན་ལག་དུ་མ་ཚོགས་པ་ལ་བྱེད་པའི་ཕྱིར། དེ་སྤྱི་གཉིས་ཀ་འདྲ་ནི་མ་རེད། མི་འདྲ་གི་དེ་ཤེས་གི་མོ་རེད། ཨོ་ཡ། སྤྱི་བྱེ་བྲག་གི་སྤྱི་ཡི་གི་རེད། ཡང་རྗོད་བྱེད་ཀྱི་སྒྲ་དེ་ལ་བརྗོད་ཚུལ་གྱི་སྒོ་ནས་དབྱེ་ན། མི་ལྡན་རྣམ་གཅོད་ཀྱི་སྒྲ། གཞན་ལྡན་རྣམ་གཅོད་ཀྱི་སྒྲ། མི་སྲིད་རྣམ་གཅོད་ཀྱི་སྒྲ་གསུམ་ཡོད། མི་ལྡན་རྣམ་གཅོད་ཀྱི་སྒྲ། རྗོད་བྱེད་ཀྱི་སྒྲ་དབྱེ་བ། ད་ཚད་མ་རིག་པ་ལྟར་གི་ཤེས་ཡོང་ནི། མི་ལྡན་རྣམ་གཅོད་ཀྱི་སྒྲ། གཞན་ལྡན་རྣམ་གཅོད་ཀྱི་སྒྲ། མི་སྲིད་རྣམ་གཅོད་ཀྱི་སྒྲ་དང་གསུམ་ཡོད། ར་བའི་ཡིན་གྱི་ན་ཟིན་བྲིས་ཀྱི་ངོ་ར་དེ་ཡིན་འགྲོ་གྱི་ན་ར་གི། རྗོད་བྱེད་ཀྱི་སྒྲ་ཟེར་དང་། རིགས་བརྗོད་ཀྱི་སྒྲ། ཚོགས་བརྗོད་ཀྱི་སྒྲ་ཟེར་དབྱེ་བ་གཉིས་ཕྱེ་དང་། དེའི་མཚན་གཞི་ཟིག་བཞག་དེའི་མར་ནང་རྗོད་བྱེད་ཀྱི་སྒྲ་ཟེར་བཞག་དེའི་མར་ནང་མི་ལྡན་རྣམ་གཅོད་ཀྱི་སྒྲ། གཞན་ལྡན་རྣམ་གཅོད་ཀྱི་སྒྲ། མི་སྲིད་རྣམ་གཅོད་ཀྱི་སྒྲ་ཟེར་དབྱེ་བ་གསུམ་པོ་འདི་བཏང་ནས། གཞི་དེ་ལ་ཁྱད་ཆོས་ཏེ་མི་ལྡན་པ་རྣམ་པར་བཅད་ནས་ལྡན་པ་ཁོ་ནར་སྟོན་པའི་སྒྲ་ལ་མི་ལྡན་རྣམ་གཅོད་ཀྱི་སྒྲ་ཟེར། གཞི་དེའི་སྟེང་ཁྱད་ཆོས་ཏེ་མི་ལྡན་པ་རྣམ་པར་བཅད་དེ་ལྡན་པ་ཁོ་ན་ཟིག་སྟོན་ནི་ཟིག་གི་སྒྲ་གི་མྱིང་ཆི་ཟིག་ཟེར་གྱི་ན་མི་ལྡན་རྣམ་གཅོད་ཀྱི་སྒྲ་ཟེར། དེའི་མཚན་ཉིད་རེད་ཟེར། མཚན་གཞི་ནི། སྒྲ་མི་རྟག་པ་ཁོ་ན་ཡིན། འོ་ཡ། ཞེས་བརྗོད་པའི་སྒྲ་ལྟ་བུ། སྒྲ་མི་རྟག་པ་ཁོ་ན་ཡིན་ཞེས་བརྗོད་པའི་སྒྲ་ལྟ་བུ། སྒྲ་མི་རྟག་པ་ཁོ་ན་ཡིན་ཟེར་གྱི་ན། ད་གཞི་དེ་ལ་ཁྱད་ཆོས་ཏེ་མི་ལྡན་པ་རྣམ་པར་བཅད་ནས། གཞི་དེ་ལ་ཁྱད་ཆོས་མི་ལྡན་པ་དག་གཅོད་དགོས། དཔེ་འཇོག་རྒྱུ་ན་སྒྲའི་ནང་ན་མི་རྟག་པ་མི་ལྡན་པ་དག་གཅོད་དགོས། མི་རྟག་པ་མི་ལྡན་པ་ཟིག་གཏན་ནས་ཡོད་ནི་མ་རེད་གོ་ག་དེའི་རྒྱུ་མཚན་གྱིས་སྒྲའི་སྟེང་ན་ཆི་ཟིག་རེད་ཟེར་གྱི་ན། མི་རྟག་པ་གི་ཁྱད་ཆོས་དེ་ལྡན་གི་ཟེར་བཤད་དགོས་ནི། འོ་དེ་གི་དེ་ཁོ་ན་ལྡན་ནོ་དེ་བཤད་དགོས་ནི་རེད་གོ་གི། དེའི་རྒྱུ་མཚན་གྱིས་ད་དེ་མཚན་གཞི་སྒྲ་མི་རྟག་པ་ཁོ་ན་ཡིན་ཞེས་བརྗོད་པའི་སྒྲ་དང་། སྒྲ་མི་རྟག་པ་ཁོ་ན་ཡིན་ཞེས་བརྗོད་པའི་སྒྲ་དེ། སྒྲ་ལ་མི་རྟག་པ་མི་ལྡན་པ་རྣམ་པར་བཅད་ནས་མཐའ་གཅིག་ཏུ་མི་རྟག་པ་ལྡན་པ་ཁོ་ན་སྟོན་པ་ཡིན་པར་སྟོན་པའི་སྒྲ་ཡིན་པའི་ཕྱིར། དེའི་མྱིང་ང་མི་ལྡན་རྣམ་གཅོད་ཀྱི་སྒྲ། ཧ་གོ་ཐལ། གོ་ཐལ། དཔེར་འཇོག་རྒྱུ་ན། དེ་ཟེར་ནི་རེད་ད། སྒྲ་མི་རྟག་པ་ཁོ་ན་ཡིན་ཟེར་རྒྱུ་ན། སྒྲ་ལ་མི་རྟག་པ་མི་ལྡན་པ་བཅད་བཏང་། ཨ་གོ་གི། སྒྲ་ལ་མི་རྟག་པ་མི་ལྡན་པ་དེ་རྣམས་མཐའ་གཅིག་ཏུ་བཅད་དེ། མཐའ་གཅིག་ཏུ་ཆི་ཟེར་ཟེར་རྒྱུ་ན། མི་རྟག་པ་ལྡན་པ་ཁོ་ན་ཡིན་པ་དེ་བཤད་ནི་རེད། འོ་ཡ། སྒྲ་མི་རྟག་པ་ཁོ་ན་ཡིན་ཞེས་བརྗོད་པའི་སྒྲ་ལྟ་བུ། གཞི་དེ་ལས་གཞན་ལ་ཆོས་དེ་ལྡན་པ་རྣམ་པར་བཅད་ནས། གཞི་དེ་ཁོ་ན་ལ་ལྡན་པར་སྟོན་པའི་སྒྲ་དེ་གཞན་ལྡན་རྣམ་གཅོད་ཀྱི་སྒྲ། མཚན་གཞི་ནི་སྒྲ་ཁོ་ན་མཉན་བྱ་ཡིན། མཉན་བྱ་ལ་སྒྲ་ཟིག་མ་གཏན་ནས་ཡོད་ནི་མ་རེད། མེད་གི་མོ་རེད། ཨོ་ཡ། མཉན་བྱ་ལ་ཆི་ཟིག་ཡོད་གི་ཟེར་གྱི་ན་སྒྲ་ཟིག་མ་དཔེར་ན་ཅིག་གཟུགས་ལྟ་བུ་འདི་མོ་ཟིག་ཁྱེར་ཡོང་འདི། མཉན་བྱ་ཡིན་ནི་རེད་ཟེར་གྱི་ན་མཉན་བྱ་ཡིན་ནི་མ་རེད། དཔེར་འཇོག་རྒྱུ་ན་མིག་ཤེས་ཀྱི་གཟུང་བྱ་རེད་མོ་རེད། དེ་ཡིན་གྱི་ན་དེ་མྱིང་གཞན་ལྡན་རྣམ་གཅོད་ཀྱི་སྒྲ། གཞན་པ་ལ་ཁྱད་ཆོས་དེ་མི་ལྡན་ནོ། ཨོ་དེ་བཤད་གོ་ནི། ད་དཔེར་འཇོག་རྒྱུ་ན་གཞན་ལྡན་རྣམ་གཅོད་ཀྱི་སྒྲ་དེ། མཚན་གཞི་ནི་སྒྲ་ཁོ་ན་མཉན་བྱ་ཡིན་བརྗོད་པའི་སྒྲ་ལྟ་བུ་སྟེ། སྒྲ་ཁོ་ན་མཉན་བྱ་ཡིན་བརྗོད་པའི་སྒྲ་དེ་སྒྲ་མ་ཡིན་པའི་གཞི་གཞན་ལ་མཉན་བྱ་དེ་ལྡན་པའམ་ཡོད་པ་རྣམ་པར་བཅད་ནས་སྒྲ་ཁོ་ན་ལ་མཉན་བྱའི་ཁྱད་པར་ལྡན་པ་དེ་སྟོན་པའི་སྒྲ་ཡིན་པའི་ཕྱིར། སྒྲ་ཁོ་ན་མཉན་བྱ་ཡིན་ཞེས་བརྗོད་པའི་སྒྲ་ལྟ་བུ། དེ་ཁ་ཚང་བོ་མི་འདྲ་ག་ཨོ་ཡ་རེད་ཨ། སྒྲ་མི་རྟག་པ་ཁོ་ན་ཡིན་ཟེར་ནོ་དེ་རེད། ཨོ་དེ་ག་ད། སྒྲ་ཁོ་ན་མཉན་བྱ་ཡིན་ཟེར་ནོ་དེ་འདྲ་ནི་མ་རེད། ཨ་གོ་གི། སྔ་ཕྱི་སྦྱར་སྲོལ་གི་སྟེང་ནས་ད་གཏན་ནས་འདྲ་ནི་མ་རེད། འདིའི་སྟེང་ནས་ཅིག་འདང་རྒྱག་ཡིན་འཇོག་རྒྱུ་ན་དཔེར་འཇོག་རྒྱུ་ན་འདི་ཅིག་སྐད་བརྡ་རིག་པ་གི་འཇོག་སྲོལ་གི་སྟེང་ནས་འདང་རྒྱག་རྒྱུ་ན་ར་འདི་རྒྱག་སྲོལ་མང་ང་ཡོད་ནི་རེད་འདྲ་ཟེར། མི་ལྡན་རྣམ་གཅོད་དང་གཞན་ལྡན་རྣམ་གཅོད་གི་སྒྲ་གི་སྟེང་ནས་ཨ་གོ་གི། འཕྲོ་ནས་དེ་ཡི་འདི་གཉིས་ཀ་སྦྱར་རེ་དེ་ཡི་རྒྱུ་ན་འདི་སོགས་ཤིག་གི་ཞིབ་ཕྲ་རེད། དེ་གི་ཞིབ་འདང་རྒྱག་སྲོལ་རེད། སྒྲ་ཁོ་ན་མཉན་བྱ་ཡིན་བརྗོད་པའི་སྒྲ་ལྟ་བུ་སྟེ། སྒྲ་ཁོ་ན་མཉན་བྱ་ཡིན་བརྗོད་པའི་སྒྲ་དེ་སྒྲ་མ་ཡིན་པའི་གཞི་གཞན་ལ་མཉན་བྱ་དེ་ལྡན་པའམ་ཡོད་པ་རྣམ་པར་བཅད་ནས། སྒྲ་ཁོ་ན་ལ་མཉན་བྱའི་ཁྱད་པར་དེ་ལྡན་པར་སྟོན་པའི་སྒྲ་དེ་ཡིན། གཞི་དེ་ལ་ཆོས་དེ་མི་སྲིད་པ་རྣམ་པར་བཅད་ནས་སྲིད་པ་ཁོ་ནར་སྟོན་པའི་སྒྲ་དེ་མི་སྲིད་རྣམ་གཅོད་ཀྱི་སྒྲ་ཡིན། སྒྲའི་མཚན་གཞི། མཚན་གཞི་ནི་ཨུཏྤལ་སྔོན་པོ་སྲིད་པ་ཁོ་ན་ཡིན། ཨུཏྤལ་སྔོན་པོ་སྲིད་པ་ཁོ་ན་ཡིན་ཟེར་གྱི་ན་ཨུཏྤལ་སྔོན་པོ་སྲིད་གི་ཟེར། ཨུཏྤལ་སྔོན་པོ་སྲིད་གི། ཨུཏྤལ་སྔོན་པོ་ཡོད་གི་མོ་རེད། ཨུཏྤལ་གི་ནང་ནས་ཨུཏྤལ་སྔོན་པོ་དེ་ད་རུང་ལྕགས་ཆེ་གི་རེད། ཨུཏྤལ་སྔོན་པོ་སྲིད་གི་ཟེར། མྱི་ཟིག་གི་ཆི་ཟིག་རེད་ཟེར་གྱི་ན། ཨུཏྤལ་སྔོན་པོ་མེད་གི་ཟེར་གྱི་ན་ཨུཏྤལ་སྔོན་པོ་སྲིད་གི་ཟེར། ཨུཏྤལ་སྔོན་པོ་སྲིད་པ་ཁོ་ན་ཡིན་ནོ་ཟེར། ཡོད་གི། དཀར་ནག་འདབ་མ་མ་འདྲེས་ཨུཏྤལ་སྤྱན་ཟེར་གྱི་ཟིག་གི། ཨ་ཆེ་བོ་ད་གི་འདི། མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80འི་ནང་གི་ཨུཏྤལ་གི་སྤྱན་ཅན་ཟེར་གོ་ནོ་དེ་ལྟ་བུ་ཡིན་གྱི་ན་ཨུཏྤལ་གི་ནང་ན་སྔོན་པོ་ཡོད་བཏང་ནི་གི་རེད་མོ་རེད། ད་གི་ཨུཏྤལ་ད་སྔོན་པོ་སྲིད་གི་ཞེས་བརྗོད་པའི་སྒྲ་ལྟ་བུ་སྟེ། ཨུཏྤལ་སྔོན་པོ་སྲིད་པ་ཁོ་ན་ཡིན་ཞེས་ད་མི་སྲིད་པ་ཟིག་མ་ར། ནམ་མཁའི་མེ་ཏོག་མི་སྲིད་པ་ཁོ་ན་ཟེར། དེ་མི་སྲིད་གི་མོ་རེད། ནམ་མཁའི་མེ་ཏོག་མེད་གི་མོ་རེད། མེད་ནི་ཟེར། ཨུཏྤལ་ད་སྔོན་པོ་ཡོད་ནི་ཟེར། གཅིག་གི་མ་ཤེས་ཨུཏྤལ་ད་སྔོན་པོ་མེད་གི་ཟེར་གྱི་ན། ཨུཏྤལ་སྔོན་པོ་སྲིད་པ་ཁོ་ན་ཡིན་ཞེས་བརྗོད་པའི་སྒྲ་དེ་ཨུཏྤལ་ལས་གཞན་པའི་སྔོན་པོ་ཡོད་པ་མི་གཅོད་པའི་ཕྱིར། འོ་ཡ། ཨུཏྤལ་ལས་གཞན་ན་སྔོན་པོ་ཡོད་ན་ད་མི་གཅོད་གི་མོ་རེད། ཨུཏྤལ་ལ་སྔོན་པོ་སྲིད་ནོ་དེ་བཤད་གོ་གི། ཨུཏྤལ་ལ་སྔོན་པོ་མི་སྲིད་པ་རྣམ་པར་བཅད་ནས་ཨུཏྤལ་ལ་སྔོན་པོ་སྲིད་པ་ཁོ་ན་སྟོན་པའི་སྒྲ་ཡིན་པའི་ཕྱིར། དེ་ལྟ་བུའི་མྱིང་ང་མི་སྲིད་རྣམ་གཅོད་ཀྱི་སྒྲ་ཟེར། གཅིག་གི་ཨུཏྤལ་ལ་སྔོན་པོ་མི་སྲིད་གི་ཟེར་གྱི་ན་ཨུཏྤལ་ལ་སྔོན་པོ་སྲིད་ནོ་དེ། མི་སྲིད་པ་དེ་བཅད་དེ་སྔོན་པོ་སྲིད་ནོ་དེ་བཤད་ནི་རེད་ཡ། འོན་ཀྱང་སྔོན་པོ་དེ་གཞན་ལ་མི་སྲིད་པ་ར་དེ་བཤད་གི་མེད་གི་རེད་ཡ། འོ་དེ་ལྟ་བུ། དེ་ཡིས་ད་ཁ་ནང་ང་ལེན་སྲོལ་དེ་ད་ཁྱད་པར་ཞིག་ཡོད་གི། འོ་དེ་ཁྱད་པར་ཡོད་གི། དེའི་སྟེང་ནས་ཡོང་ནི་རེད། ད་ཁོ་ན་གི། ཁོ་ན་དེ་མགོ་འཇོག་སྲོལ། སྔ་མ་འཇོག་སྲོལ། ད་ཕན་ཆད་གི་དེའི་ཚིག་གྲོགས་སྦྱར་སྲོལ། དེ་ཡི་སྟེང་ཡི་ད་ཆི་ཟིག་རེད། མི་ལྡན་རྣམ་གཅོད། གཞན་ལྡན་རྣམ་གཅོད། མི་སྲིད་རྣམ་གཅོད་ཟེར་རྒྱུ་གསུམ་ཡོད་དོ། རྗོད་བྱེད་ཀྱི་སྒྲ་ལ་ཨ་གོ་གི། རྗོད་བྱེད་ཀྱི་སྒྲ་དེ་ལ། དཔེར་འཇོག་རྒྱུ་ན་ཆི་ཟིག་རེད་ཟེར་རྒྱུ་ན། དེ་ཟེར་ཉན་ནི་མ་རེད་གོ། དཔེར་ན་མི་ལྡན་རྣམ་གཅོད་དེ། སྒྲ་མི་རྟག་པ་ཆོས་ཅན་དེ་མོ་འཇོག་ཉན་ནི་མ་རེད་ཨ་གོ་གི། སྒྲ་མི་རྟག་པ་ཁོ་ན་ཡིན་ཞེས་བརྗོད་པའི་སྒྲ་ལྟ་བུ། ཡིན་དང་མིན་དང་རྗོད་བྱེད་ཀྱི་སྒྲ་འཇོག་དགོས་ནི་རེད། འདི་རྗོད་བྱེད་ཀྱི་སྒྲའི་དབྱེ་བ་རེད་ཨ། དེ་གི་ཅིག་སྒྲ་མི་རྟག་པ་ཆོས་ཅན་ཟེར་གི་ནི་དེ་མོ་འཇོག་ཉན་ནི་མ་རེད། ཨ་དེ་ཤེས་དགོས་ནི་རེད། ད་ཁ་ར་ཟེར། ད་ཁ་ར་ཟེར། ད་བཤད་དང་། ད་གི། ཡང་རྗོད་བྱེད་ཀྱི་སྒྲ་ལ། ད་རྗོད་བྱེད་ཀྱི་སྒྲ་དག་གོ་ཆེ་དབྱེ་བ་ཟིག་མང་གི། ཨ་ཡེ་ཧ་འོ་30་ཟིག་ཡིན་ན་ཐང་དེ་ར། ཨོ་ཡ། རྗོད་བྱེད་ཀྱི་སྒྲ་དེ་ཡིན་འདི་ཡིན་དུས་ད་སོ་ད་ཞིབ་ཕྲ་ཡིན་འདིར། ད་ཧ་འདི་ཅི་ད་རྗོད་བྱེད་ཀྱི་སྒྲ་དེ་དང་འདང་མང་རྒྱབ་བཏང་ནི་ད་གི་རེད། ཨ་ཆུ་ངོ་བོ་ཆི་ཟིག་ཡིན་ནམ་འདང་མང་རྒྱག་རྒྱུ་ཟིག་གི་དེ་དང་ན་ཤེས་རྒྱུ་མང་ཡོད་ནི་རེད། ད་རེད། དེའི་རྒྱུ་མཚན་གི་ད་ཨ་ཆུ་འདི། ད་ནི་བ་ར་ལྟོས་དེ་བ་ར་ལྟོས་འདི་ཡང་དང་ཡང་གི་ལྟ་དགོས་གི་ཟེར་གོ་ནོ། རང་གིས་ཅིག་ད་མི་འདྲ་གི། དཔེ་འཇོག་རྒྱུ་ན་ཨ་ཆུ་ཅིག་ལོ་རྒྱུས་གི་ཤེས་བྱ་ལྟ་བུ་ཟིག་ཡིན་རྒྱུ་ན། ཁུ་རུ་ཟིག་བལྟས་བཏང་དུས། དེའི་ནང་ནས་རྒྱུ་ད་ངེས་ཡོང་རྒྱུ་མང་ང་ཟིག། འདི་ལྟ་བུ་ཡིན་ན་ཡང་དང་ཡང་གི་ལྟ་རྒྱུ་ཟིག་གི་ད་དེའི་སྟེང་ནས་གོ་བ་ལེན་རྒྱུ་ཟིག་གི་བར་ཚིག་རིག་པ་ད་ཧ་ར་ཁྱབ་ས་དེ་ཡོད་གི། དེས་མཚོན་པའི་ད་ཨ་ཆུ་ད་གི། ཚད་མ་རིག་པའི་རིག་པ་ཡིན་ན། དབུ་མ་གི་རིག་པ་ཡིན་ན། ནང་པ་སངས་རྒྱས་པའི་ཆོས་གཞུང་གི་རིག་པ་ཡིན་ན། ད་ལྟ་ཡང་དང་ཡང་གི་མ་བལྟས་ན་རྒྱུ་ད་ངེས་མི་ཐུབ་གི་གོ་ག། དེའི་རྒྱུ་མཚན་གི་ད་ཡང་དང་ཡང་གི་དཔེ་བལྟས་དགོས་ནི། ད་གི་ད་དགེ་བཤེས་ཚོ་ཡིན་རྒྱུ་ན་མྱི་ཚེ་ཐུ་བ་ཟད། མྱི་ཚེ་གང་བོ་བལྟས་ན་ར་ད་རུང་བལྟས་འདུག་དགོས་ནོ། དེ་མ་བལྟས་ཡ་མ་ནོ། ད་གི་བལྟས་གི་རྟོགས་གི་བལྟས་གི་བལྟས་གི་དེའི་ཚོད་གི་རྟོགས་རྒྱུ་ཡོད་ནོ། དེའི་རྒྱུ་མཚན་ར་ཆི་ཟིག་ཟེར་རྒྱུ་ན་དེའི་ཁྱད་ཆོས་དག་གཏིང་ཟབ་པ་ཡིན་ནོ། དེ་ད་ཕལ་ཆེར་དེ་སྟེང་ནས་སྟོན་ཐུབ་གོ་ནི་རེད་ད། ཡང་རྗོད་བྱེད་ཀྱི་སྒྲ་ལ། སྨྲ་བ་པོ་དང་ཉན་པ་པོའི་བརྗོད་འདོད་ཀྱི་དབང་གིས་དབྱེ་ན་གཉིས་ཏེ། ད་མི་གི་བསམ་གཏན་སང་ལྟ་བུ་ཡིན་རྒྱུ་ན་སྨྲ་བ་པོ་ཟེར་ནི་ཅན་པོ་ཁོང་རིག་གི་འདོད་པ་དེ་ཡིན་ནི་རེད། ད་བདག་སྒྲ་ཡིན་རྒྱུ་ན་ར། ཨ་ཆི་གི་དེ་སྦྱར་ནི་ཅན་པོ་དེ་ཡིན་ནི་རེད། དེང་སང་ཡིན་རྒྱུ་ན་སྨྲ་བ་པོ་ཟེར་གོ་གི་མོ་རེད། དེ་ཟེར་ནི་མ་རེད། སྨྲ་བ་པོ་ཉན་པ་པོ་དེ་མོ་ཟེར་ནི། བརྗོད་འདོད་ཀྱི་དབང་གིས་དབྱེ་ན་གཉིས་ཏེ། ཆོས་ཅན་བརྗོད་པའི་སྒྲ་དང་ཆོས་བརྗོད་ཀྱི་སྒྲ་གཉིས་ཡོད། ཆོས་ཅན་བརྗོད་པའི་སྒྲ་དང་ཆོས་བརྗོད་ཀྱི་སྒྲ་གཉིས་ཡོད། གཞི་དེ་ཁྱད་གཞིར་འདི། གཞི་དེ་ཁྱད་གཞིར་བརྗོད་པའི་སྒྲ་དེ། ཁྱད་གཞིར་བརྗོད་པའི་སྒྲ་དེ་གཞི་དེ་ལ་ལྟོས་ཏེ་ཆོས་ཅན་བརྗོད་པའི་སྒྲའི་མཚན་ཉིད། འདི་ལ་ཁྱད་པར་གཞན་མི་སྤོང་བའི་སྒྲ་དོན་གཅིག། འདི་དང་ཁྱད་པར་གཞན་མི་སྤོང་བའི་སྒྲ་གཉིས་དོན་གཅིག། མཚན་གཞི་ནི་སྒྲ་མི་རྟག་ཅེས་བརྗོད་པའི་སྒྲ་ལྟ་བུ། སྒྲ་མི་རྟག་ཟེར་རྒྱུ་ཟིག་གི་ཆོས་ཅན་བརྗོད་པའི་སྒྲ་ཡིན། ཆོས་ཅན་བརྗོད་པའི་སྒྲ་ཡིན་ནོ་ཆི་ཟིག་གི་རེད་ཟེར་རྒྱུ་ཟིག་གི། རེད། ཆི་བོ་ད་གི། གཞི་དེར་ཁྱད་གཞིར་བརྗོད་པའི་སྒྲ་དེ། གཞི་དེ་ལ་ལྟོས་ཏེ་ཆོས་ཅན་བརྗོད་པའི་སྒྲའི་མཚན་ཉིད། ཆོས་ཅན་སྒྲ་དེ་བརྗོད་གོ་ནི་རེད། གཙོ་བོ་བརྗོད་གོ་རྒྱུ་ཆོས་ཅན་སྒྲ་དེ་བརྗོད་གོ་ནི་རེད། གོ་ག། ཆོས་ཅན་ཟེར་གོ་ནོ་ཆི་བོ་དེ་ཁྱད་གཞི་དེ་གཙོ་བོ་བཞག་གོ་གི་རེད། གཞི་དེ་ལ་ལྟོས་ཏེ། ད་གི་ད། སྒྲ་མི་རྟག་ཅེས་བརྗོད་པའི་སྒྲ་ལྟ་བུ། སྒྲ་མི་རྟག་ཅེས་བརྗོད་པའི་སྒྲ་དེ་སྒྲ་ལ་ལྟོས་ཏེ་ཆོས་ཅན་བརྗོད་པའི་སྒྲ་ཡིན་ཏེ། སྒྲ་དེ་མི་རྟག་པའི་ཁྱད་པར་དུ་བྱ་བའི་གཞི་དང་། མི་རྟག་པ་སྒྲའི་ཁྱད་ཆོས་སུ་བརྗོད་པའི་སྒྲ་ཡིན་པའི་ཕྱིར་རོ་ཟེར། སྒྲ་མི་རྟག་ཅེས་བརྗོད་པའི་སྒྲ་དེ་སྒྲ་ལ་ལྟོས་ཏེ་ཆོས་ཅན་བརྗོད་པའི་སྒྲ་མ་ཡིན་ཏེ། སྒྲ་ཁྱད་ཆོས་སུ་སྟོན་པའི་སྒྲ་མ་ཡིན་པའི་ཕྱིར། འོན་ཀྱང་སྒྲ་མི་རྟག་པ་ལ། འོན་ཀྱང་མི་རྟག་པ་ལ་ལྟོས་ཏེ་ཆོས་བརྗོད་ཀྱི་སྒྲ་ཡིན་ཏེ། ད་གཉིས་ཀ་ཁྱད་པར་ཡོད་ནོ་བཤད་ནི་རེད། སྒྲ་མི་རྟག་ཟེར་རྒྱུ་ན་དེའི་སྟེང་ནས་གོ་བ་ལེན་སྟངས་མི་འདྲ་གི། སྒྲ་ལ་ལྟོས་ཏེ་ཆོས་ཅན་བརྗོད་པའི་སྒྲ་རེད། མི་རྟག་པ་ལ་ལྟོས་ཏེ་འདི། མི་རྟག་པ་ལ་ལྟོས་ཏེ་ཆི་ཟིག་རེད་ཟེར་རྒྱུ་ན་ཆོས་བརྗོད་ཀྱི་སྒྲ་རེད་ཡ། འོ་ཆོས་བརྗོད་ཀྱི་སྒྲ་རེད། མི་རྟག་པ་ལ་མི་རྟག་པ་ཁྱད་ཆོས་སུ་སྟོན་པའི་སྒྲ་རེད། དེ་གི་རེད། དེས་ན་སྒྲ་མི་རྟག་ཅེས་བརྗོད་པའི་སྒྲ་དེ་སྤྱིར་ཆོས་བརྗོད་ཀྱི་སྒྲ་དང་ཆོས་ཅན་བརྗོད་པའི་སྒྲ་གཉིས་ཀ་ཡིན་པར་ཤེས་དགོས། དེ་ན་ཆོས་ཅན་བརྗོད་པའི་སྒྲ་རྐྱང་རྐྱང་ཟིག་ཆི་རེད་ཟེར་ན་སྒྲ་ཞེས་བརྗོད་པའི་སྒྲ་དང་། འོ་ཡ། དཔེར་འཇོག་རྒྱུ་ན། ཇ་ཕོར་ཞེས་བརྗོད་པའི་སྒྲ་ལྟ་བུ། ས་སྨྱུག་ཞེས་བརྗོད་པའི་སྒྲ་ལྟ་བུ། འོ་ཡ། ས་སྨྱུག་དཀར་བོ་ཡིན་ཞེས་བརྗོད་པའི་སྒྲ་དེ་ཆོས་བརྗོད་ཀྱི་སྒྲ་ཟེར། གོ་གི། དེ་ཁྱད་ཆོས་བཤད་གོ་གི་རེད་ཡ། འོ་ས་སྨྱུག་དཀར་བོ་ཡིན་བརྗོད་པའི་སྒྲ་ཡོད་གི་ཕྱིར་གོ། ས་སྨྱུག་དཀར་བོ་ཡིན་ཞེས་བརྗོད་པའི་སྒྲ་ལྟ་བུ། འོ་དེ་ལྟ་བུ་ད་གི་འདི་ཡིན་ན་ཆོག། ད་ག་ད་དེ་རེད། སྒྲ་ལ་ལྟོས་ཏེ་ཁྱད་པར་གཞན་མི་སྤོང་བའི་སྒྲ་ད་ད་རུང་ད་གི་ཐ་ར་ཡོད་གི། དེས་ན་སྒྲ་མི་རྟག་ཅེས་བརྗོད་པའི་སྒྲ་དེ་སྤྱིར་ཆོས་བརྗོད་ཀྱི་སྒྲ་དང་ཆོས་ཅན་བརྗོད་པའི་སྒྲ་གཉིས་ཀ་ཡིན་པ་ཤེས་པར་བྱའོ། ད་དེའི་སྟེང་ན་གཉིས་ཀའི་སྟེང་ནས་གོ་རྒྱུ་མི་འདྲ་ནོ་ཞིག་ག། མི་རྟག་པའི་སྟེང་ནས་འདང་རྒྱག་སྲོལ་དང་སྒྲ་གི་སྟེང་ནས་འདང་རྒྱག་སྲོལ་གཉིས་ཀ་མི་འདྲ་ནོ་དེ་ཤེས་དགོས། ཡང་སྒྲ་མི་རྟག་ཅེས་བརྗོད་པའི་སྒྲ་དེ་སྒྲ་ལ་ལྟོས་ཏེ་ཁྱད་པར་གཞན་མི་སྤོང་བའི་སྒྲ་ཡིན་ཏེ། སྒྲ་དེ་མི་རྟག་པའི་ཁྱད་གཞིར་བརྗོད་པར་མ་ཟད་ཤེས་བྱ་དང་ངོ་བོ་ལ་སོགས་པའི་ཁྱད་གཞི་ཡིན་པ་མི་སྤོང་བའི་ཕྱིར་ཏེ། དེས་སྒྲ་དེ་མི་རྟག་པ་ལས་ཆོས་གཞན་གང་ཡང་མིན་པར་སྟོན་པ་མ་ཡིན་པའི་ཕྱིར་རོ། དེ་ག་ད་ཐམ་གི་མི་ལྡན་རྣམ་གཅོད་ཟེར་ག་དེ་གཅོད་གི་མེད་ཀ། འདི་ཐ་སོ་ན་གཙོ་བོ་དུ་བྱ་དགོས། སྒྲ་མི་རྟག་པ་ཁོ་ན་ཡིན་ཟེར་དུས་ད་གཅོད་དགོས་ནི་རེད། ཁོ་ན་གི་སྒྲ་གི་འདི་བཏང་ནི་རེད་ཡ། དེ་ཡོད་དང་། ཞེས་བརྗོད་པའི་སྒྲ་དང་། གཞི་དེ་ཁྱད་ཆོས་སུ་སྟོན་པའི་སྒྲ་ཡིན་ཏེ། གཞི་དེ་ལ་ལྟོས་ཏེ་ཆོས་བརྗོད་ཀྱི། གཞི་དེ་ཁྱད་ཆོས་སུ་སྟོན་པའི་སྒྲ་དེ། གཞི་དེ་ཁྱད་ཆོས་ཡ་སྟོན་གོ་འདུག་སྒྲ་དེ་གཞི་དེ་ལ་ལྟོས་ཏེ་ཆོས་བརྗོད་ཀྱི་སྒྲའི་མཚན་ཉིད། འདི་དང་ཁྱད་པར་གཞན་སྤོང་གི་སྒྲ་གཉིས་དོན་གཅིག། མཚན་གཞི་ནི། སྒྲ་མི་རྟག་པ་ཞེས་བརྗོད་པའི་སྒྲ་ལྟ་བུ། སྒྲའི་མི་རྟག་པ་ཞེས་བརྗོད་པའི་སྒྲ་ལྟ་བུ། སྒྲ་མ་རེད་གོ། སྒྲའི་མི་རྟག་པ། འབྲེལ་སྒྲ་སྦྱར་བཏང་། སྒྲའི་མི་རྟག་པ་ཞེས་བརྗོད་པའི་སྒྲ་ལྟ་བུ། སྒྲའི་མི་རྟག་པ་ཞེས་བརྗོད་པའི་སྒྲ་དེ། གཞི་སྒྲ་ལ་ལྟོས་ཏེ་ཆོས་བརྗོད་ཀྱི་སྒྲ་ཡིན་ཏེ། སྒྲའི་ཁྱད་པར་གྱི་ཆོས་སུ་སྟོན་པའི་སྒྲ་ཡིན་པའི་ཕྱིར་ཏེ། ཉན་པ་པོས་མི་རྟག་པ་ཙམ་ཞིག་གོ་བ་ན་མི་རྟག་པ་དེ། ཀ་བའི་མི་རྟག་པ། བུམ་པའི་མི་རྟག་པ་ལ་སོགས་པ་གང་ཡིན་སྙམ་ན། སྨྲ་བ་པོས་སྒྲའི་མི་རྟག་པའོ་ཞེས་པ་ལྟ་བུ། འོ་དེ་མི་རྟག་པ་དག་གཞན་གྱི་མི་རྟག་པ་མ་རེད། སྒྲའི་ངོ་གི་མི་རྟག་པ་རེད། སྒྲའི་སྟེང་གི་མི་རྟག་པ་རེད་ཟེར། ཆེ་བོ་འབྲེལ་སྒྲ་གི་སྒོ་གི་དེ་ཡི་བཤད་སྟངས་ཟིག་དེ་ག་ད་དེ་ཆོས་བརྗོད་ཀྱི་སྒྲ་ཡིན་དང་། འོ་ཡ། སྨྲ་བ་པོས་སྒྲའི་མི་རྟག་པའོ་ཞེས་ཁྱད་གཞི་སྒྲའི་མི་རྟག་པ་དེ་ཀ་བའི་མི་རྟག་པ་དང་བུམ་པའི་མི་རྟག་པ་སོགས་ལས་ཁྱད་པར་འབྱེད་ཆོས་དེ་སྒྲ་ཡིན་པར་བརྗོད་པའི་ཕྱིར། སྒྲ་མི་རྟག་པ་ཁྱད་གཞི་དང་སྒྲ་ཁྱད་ཆོས་སུ་བརྗོད་པའི་སྒྲ་ཡིན་པའི་ཕྱིར། སྒྲའི་མི་རྟག་པ་ཞེས་བརྗོད་པའི་སྒྲ་དེ། སྒྲ་ལ་ལྟོས་ཏེ་ཁྱད་པར་གཞན་སྤོང་གི་སྒྲ་ཡིན་ཏེ། སྒྲའི་མི་རྟག་པ་དེ་ཁྱད་པར་འབྱེད་བྱེད་འབྱེད་ཆོས་སྒྲ་ལས་གཞན་ཡོད་པ་སྤངས་པའི་ཕྱིར་ཏེ། སྒྲའི་མི་རྟག་པ་ཟེར་དུས། གཞན་ཟིག་གི་མི་རྟག་པ་མིན་ནོ་དེ་བཤད་བཞག་གོ་གི་མོ་རེད། སྒྲའི་སྟེང་གི་མི་རྟག་པ་ཡིན་དུས་ཁྱད་པར་གཞན་སྤངས་བཞག་གོ་གི་རེད། དེ་གི་ཁྱད་པར་གཞན་སྤོང་གི་སྒྲ་ཟེར། དེ་འདྲའི་འབྱེད་ཆོས་དེ་ལས་སྒྲ་ལས་གཞན་མིན་པར་སྟོན་པའི་ཕྱིར་རོ་ཟེར་གོ། དེས་ན་སྒྲ་མི་རྟག་ཞེས་བརྗོད་པའི་སྒྲས་སྒྲ་དེ་ཁྱད་པར་དུ་འབྱེད་པའི་ཆོས་ལ། མི་རྟག་པ་ལས་གཞན་པའི་ཁྱད་ཆོས་ཡོད་པ་མ་བཀག་པས་ན་ཁྱད་པར་གཞན་མི་སྤོང་གི་སྒྲ་དང་། སྒྲའི་མི་རྟག་པ་ཞེས་བརྗོད་པའི་སྒྲས། སྒྲའི་མི་རྟག་པ་དེ་ཁྱད་པར་དུ་འབྱེད་པའི་ཆོས་ལས་སྒྲ་ལས་གཞན་ཡོད་པ་བཀག་པས་ན་ཁྱད་པར་གཞན་སྤོང་གི་སྒྲ་ཡིན་བརྗོད་པ། འདི་གཞན་ལ་རིགས་འགྲེའོ། ད་འདི་ད་སོ་བྱ་རྒྱུ་ཁྱད་པར་གཞན་སྤོང་གི་སྒྲ་དང་། ཁྱད་པར་གཞན་མི་སྤོང་གི་སྒྲ་གཉིས་ཀ་ཆི་ཡོད་གི་དུ་བྱ་ནི་རེད་ཡ། འོ་ཡ། དེས་མཚོན་པའི་གཞི་གང་སྦྱར་ན་གཅིག་རེད། དངོས་པོ་མི་རྟག་པ་ཟེར་གྱི་ན་ཁྱད་པར་གཞན་མི་སྤོང་གི་སྒྲ་རེད། དངོས་པོ་མི་རྟག་པ་ཟེར་གྱི་ན་ཨ་གོ་གི། ད་ལྟ་ཁྱད་གཞི་ཆི་ཟིག་གི་སྟེང་སྦྱར་དང་། ད་རུང་དཔེར་འཇོག་རྒྱུ་ན་ཀ་བ་མི་རྟག་པ་ཟེར་གྱི་ན་ད་ལྷག་ལྡན་འགྲིག་གི་རེད་ཡ། ཀ་བ་མི་རྟག་པ་ཟེར་གྱི་ན་ཁྱད་པར་གཞན་མི་སྤོང་གི་སྒྲ་ཟེར། ཀ་བའི་མི་རྟག་པ་ཟེར་གྱི་ན་ཁྱད་པར་གཞན་སྤོང་གི་སྒྲ་ཟེར། ཁྱད་པར་གཞན་སྤོང་ཆི་ཟིག་རེད་ཟེར་གྱི་ན་ཀ་བ་ལས་གཞན་པའི་མི་རྟག་པ་མ་ཡིན་པ་དེ་སྤོང་གོ་ཀ། དེའི་རྒྱུ་མཚན་གྱིས་ཀ་བའི་མི་རྟག་པ་ཞེས་པ་དེ། ཁྱད་པར་གཞན་སྤོང་གི་སྒྲ་ཟེར། འོ་དེ། དེ་ཞིག་གོ་གི། དེའི་སྟེང་དེ་གི་ད་ཅོག་ནོ་བཤད་དང་རེད། ཤ་ཚེ་གི་མཚམས་ནས་འགྲོ་དེ་གི་ཐལ། ད་ཨབ་ཏི་ཏི་ཡིན་རུང་དེ་མི་རེ་མ་ཆེ་བོ་མི་ཚར་གི། ད་ཚེ་གི་ཨབ་ཏི་ཏི་ནས་འགྲོ་ཡིན་ད་ཁ་ཚང་སུན་མི་ཉན་གོ་ག། ཆེ་བོ་ད་གི་དེ་ཡི་ཅིག་འདི་ཡི་སོང་ན་ཡང་སུན་བཞག་དུས་ཐལ་སོ་ཅིག་ཅིག་ག་ཁ་མི་གོ། མ་སུན་ཚིག་གི་ཚེ་གི་ཟི་ཆི་མི་བཤད་ད་དེའི་སྟེང་ནས་གོ་རྒྱུ་ཟིག་གོ་གི། དེའི་འཕྲོ་ནས་ཆེ་བོ་ཁར་སང་ཁི་ཉིན།